འདྲེ་མ་འདྲེ་ལས་མ་འདི་འདྲས་སུ་མ་བལྟ། པད་སྐུ་ནང་ཚེ་ཡིན་འདི། དེ་ཕྱི་གི་ཞལ་ཤ་འདི་ཚོ་ལ་བལྟ། དེ་ཡང་ཡ་ཐི་ཐི་ཐི་ལེན་འདི་སྤྱི་བོ་ལེན་འདུག་མ་འདུག་འདི་མ་འདུག་ཡང་ཐེ་ཁོ་དེ་མ་འདུག་ཉི་ཁོ་དེ་ཡང་མ་འདུག་ལྟེ་བ་ལེན་འདུག་དེ་ཁོ་ར་བྱས་ནས་ས་དེ་ཚོ་པད་ཁོ་ཚོ་ཁོ་ཐི་ལི་དེ་ཡོད་འདུག་མ་འདུག་ཟེར་གང་ཡང་བྱས། འོ་ཡ། དེ་ནས་རྩ་དེ་ཚོ་བྱ་བ་དང་ནུས་པ་དང་འབྱར་བ་ལ་སོགས་དེ་ཚོ་རྩ་གི་དེ་ཚོ་པ་སེ་རྩ་གི་ལང་ཀ་སེ་ཡ་ན་ཡིན་པ་དེ་འདྲ་སེ་འགྲོ་དགོས། དཔེར་ན་གཙང་མ་པ་དགོངས་དག་ཆེ་ཆེ་མ་མ་ལོག་གི་རེད་བ། རྩ་དབུ་མ་ནང་ལ་ཐི་ལི་དཀར་པོ་ཅིག་ཡོད་རེད་བ། ཐི་ལི་དཀར་པོ་དེ་རང་ཡིན་སང་། དེ་ནས་ཡར་ལྟ་ངོ་དེ་འདྲ་སེང་གེ་ཡར་ལྟ་ངོ་དེ་འདྲ་པའི་འཁོར་ལོ་རྩ་དེ་དམར་སིང་སིང་གི་ལ་མཐོང་། ཨོ་དེ་ནས་འགྲོ་དགོས་སང་ཡར་འགྲོ་ལང་ཀ་དེ་དེ་ཚེ་རྩ་འདབ་16་གང་ག་ལ་ཕར་གང་ཡར་འགྲོ། ཡོད་པ་མཁྱེན་གྱི་རྩ་ཉིས་སྟོང་། རྩ་གི་རྩ་ཚང་མ་ཉིས་སྟོང་དུ་ཆགས་ཡག་དུ་ཡོད་ལང་ཀ་དུ་མ་དུ་པ་སེ། སྙིང་པོ་ཤ་མ་ཡག་པ་སེ་པ་ཞིག་རྩ་དུ་སུ་དུས་ཚིགས་པ་འོད་གསལ་བ་གང་ཐོང་ད་མ་མ་ཆི་ལི་མ་ཡོང་བསྡད་ས་དེ་ཡང་ཡང་ད་སྤྱི་བོའི་རྩ་འདབ་22་དུ་མཐོང་གོ། དེ་ཡང་དེ་ལ་ད་འགྲོ་གོ་སང་ཁོམ་པ་མཐོང་ན་ཡང་དེ་ནི་འགྲོ་དེ་འགྲོ་ནས་རྩ་འདབ་22་ལ་བ་གང་ཡང་འགྲོ། དེ་རྒྱ་ནི་མ་འགྲོ་ནི་ནི་བ་ག་ས། པད་སྐུ་ཁ་ཐུག་ནས་མ་བཏགས་ཤ་སྐད་ཅིག་མ་འཛིན་ནས། ནས་རང་གི་ཞལ་དང་ཕྱག་དང་བདེ་མཆོག་དེ་ཚོ་ཕར་མཇལ། ཕྱི་དེ་ཚོ་ཕར་མཇལ། ད་ཡེ་ལེ་སེ་ལི་ལི་ཡན་འགྲོ། སྤྱི་བོ་ལ་འདེད། དེ་ལས་རྩ་འདབ་དུ་མ་འགྲོ་མ་ཡོང་འདས་པ་འཁོར་ལོ་མ་འདེད། དེ་སྙིང་ག་དེ་ལས་སྙིང་ག་གང་ཡང་དུ་པ་བཏགས། སྙིང་ག་མ་བཏགས་མ་བཏགས་ན་ལྟེ་བའི་འཁོར་ལོ་ལ་མཐོང་། ལྟེ་བའི་རྩ་འདབ་དུ་དེ་རིགས་བཞི་དུ་པ་ཀ་ལང་བཏགས། དེ་ཧྲི་ཧྲི་ལས་ངོ་ནས་དེ་ནི། ནག་པོའི་དབུས་སུ་རྩ་འདབ་ཟེར་ད་འདུག་དེ་ལ་གང་ཡང་དེ་དེ་ནི་གང་རྩ་བརྒྱད་དེ་གི་དེ་གང་པ་རྩ་ཉིས་སྟོང་དེ་པ་ལང་ཀ་གསལ་བ་ནང་གསལ། ད་ཡར་ཡོང་། དེ་ནི་ཁོ་དེ། ད་དེ། དེ་ལ་དེ་ཚོ་ཟེར་བ་རྩ་ལམ་སྦྱང་བ་ཟེར། ཨོ་དེ་དེ་སོང་བ་ད། དེ་ཧ་གོ་མི་འདུག་ཅང་མི་འདུག་ཨོ་དེ་ལྷ་མ་ལོག་བཞག་ནས་དེ་ནི་འགྲིག་ར་བ་དེ་དེ་ཚོ་མ་གཏོགས་མ་ལོག་ཡིན་པ་བྱས་ན་ཉག་ན་གི་བཤད་ཁ་པོ་འདུག་བ། ཨོ་དེ་བཤད། རྩ་ལམ་སྦྱང་བ་རེད། ཧ་མི་གོ་ཅི་ཡང་ཡོད་མ་རེད་ད། དཔེ་དེ་ལས་འདྲ་མ་རང་སེམས་དེ་ན་ཞུ་བ་དགོངས་ཡ་དེ་ཁ་པོ་འདུག་ཡོད་རེད། རང་འདི་ཡིན་ཙང་ཐི་ལི་དཀར་པོ་ཡར་འཇུག་མར་འཇུག་བསམ་པ་བཏང་ནས་འགྲིག་གི་ཡོད་མ་རེད། རང་ཁོ་རང་ཐི་ལི་དཀར་པོ་དེ་ཡིན་ཙང་ཐི་ལི་དཀར་པོ་དེ་མ་ཞུགས་ནས་དེ་ཁོ་ཉལ་གྱི་མོ་དེ་ཙི་པར་ག་ཟེར་བ་རེད། ལྷ་ཁང་ཁང་པ་ནང་བཞིན་བསམ་པ་བཏང་དེ་མཇལ། འོ་དེ་འདྲའི་བསམ་པ་བཏང་ནས་ཁ་པོ་ཡོད་རེད། ཕར་འཇོག་ནས་དེ་རེད། རང་དང་དཔེ་རྣམ་ཤེས་དེ་དཔེ་ཤི་བོ་ཡིན་ན་འདྲ་ག་རེ་ཡིན་ཤི་བོ་དེ་ཐི་ལི་དེ་ན་ཐི་ལི་ག་རེ་དགོངས་དེ་ན་རྣམ་ཤེས་པ་ཞུགས་པ་ནང་བཞིན་དགོངས། རང་ཡང་ཕར་འཇོག་ནས་རང་དེ་ཤི་བོ་རང་དེ་དེ་ཐི་ལི་དཀར་པོ་ཡར་དེ་མར་དེ་ཟེར་ཡ་ཞེ་དྲག་ཕན་ཡ་ཡོད་མ་རེད། ཨོ་དེ་ཁ་པོ་ཡོད་རེད། དེ་ཚང་རེ་མི་ཚང་དེ་ཁ་པོ་ཞེ་དྲག་ཡོད་གསུང་གི་རང་རེད། འདུག་འདུག་ང་རང་ཚོ་དེ་ཐི་ལི་སེམས་ལ་མ་འཛིན་བཞག་ལ་སེམས་ལ་དེ་དགོངས་ཁ་པོ་འདུག་ཨོ་དེ་དེ་རེད། ཕར་འཇོག་ནས་དེ་ག་རེད། ཕར་འཇོག་ནས་ད་ལྟ་རྩ་ལམ་དེ་ཚོ་གསལ་པོ་བཏང་ནས་དེ་ཤི་བོའི་ཨོ་དེ་རེད། ད་ཕར་འཇོག་མ་ཤེས་མི་འདུག་ད་ད་ཡོད་ཤོག་ཨོ་དེ་རེད། ད་ང་མ་ལོག་བཞག་གི་ཡིན། ད་འདི་རེད་སོང་། རྩ་འཁོར་དབུས་ནས་ཀ་ད་སྨིན་མཚམས་ཀྱི་བར་བབས་ནས་བལྟས་པས། ཁ་ཐོག་ད་ལས་སུ་འདི། གནས་མཆོག་ཡབ་ཡུམ་དང་བཅས་ཡོད། སྙིང་ཁོག་སྙིང་ཁོག་དེར་རྡོ་རྗེ། རྡོ་རྗེ་རྩ་བ་དབུ་མ་ལས་སོགས་རྡོ་རྗེ་དབུས་ཀྱི་རང་སེམས་ཐིག་ལེ། དཀར་དམར་འོད་འཕྲོ་བ་ཞིག་དེ་དེ་རེད། ཡར་གྱེན་དུ་བལྟས་ནས་ཟེར་ཏོག་ཙམ་ཡར་གནས་མཇལ་འགྲོ་གི་དབུ་མའི་ལམ་ལེགས་པར་མཐོང་ཡས། དབུ་མའི་ལམ་མཐོང་དེ་ལམ་གྱི་འདུ་ཤེས་བཞག་དེ་ནས་དེ་མགྲིན་པའི་རྩ་འཁོར་རྩ་དང་སྤྱི་བོའི་རྩ་འཁོར་དེ་ཚོ་གང་ག་ཕར་མཐོང་འོད་འཕྲོ་འཕྲོ་མར་བྱས་བྱས་པ་དེའི་མཆན་ས་ད་ཕར་བང་བྱས། སྤྱི་བོའི་རྩ་འཁོར་ལ་ཕན། མགྲིན་པའི་རྩ་འཁོར་ལ་ཕན། དེ་འདུ་མཐོང་བ་རེད། ཡང་རྩ་འཁོར་གྱི་དབུས་ནས། མདུན་ཐང་གི་བུ་ག་བཞི་ནས་དེ་ནི་བལྟས་པ། བལྟས་པས་བཞི་པོ་དེ་ལས་གཉིས་གཉིས་བཞི་པ་དག་ཏུ་རྩ་དེ་རེད། རྩ་བྱས་དེ་བརྒྱད་པོ་དེ་ལས་གཉིས་གཉིས་སུ་བྱས་པ་16། དེ་16་ལས་གཉིས་གཉིས་བཞི་སུ་དེ་ནི་བྱས་པ་32། སྤྱི་བོའི་32། དེ་དག་སོ་སོ་ཡལ་ག་བྱས་པའི་ཕྱོགས་བཞིར་རྩ་འདབ་ཀྱི་བུ་ག་ག་རེ་བྱས་རེད། བརྒྱད་བརྒྱད་ཕར་ཡོད་པར་བསམ་ཟེར་བ་དེ། རང་སེམས་ཐིག་ལེ་ཐིག་ལེ་དེ་བཏང་བ་རྩ་འདབ་བརྒྱད་དེ་འདྲ་བ་བུ་ག་ཁ་ནང་ཕར་འགྲོ་ནས་དེ་རྩ་འདབ་བཞི་བཞི་བྱས་དེ་དེ་ང་མཇལ་འགྲོ་ཡ་དེ་རེད་བ། འོ་དེ་བྱས། སང་ནས་གསལ་ཡོད། ཁ་ཚ་ད། ཐིག་ལེ། ཐིག་ལེར་གསལ་བ། གསལ་བ་དེ་ཡིས་གསལ་བར་མཐོང་ད་མཐོང་ཟེར། རྩ་ནང་ཐམས་ཅད་ཐིག་ལེ་ཡོད་ཀྱིས་གསལ་བར་བྱས། ཁ་དོག་སྣ་ཚོགས་སུ་ཤར་ཟེར། ད་སེར་བོའི་ཁ་དོག་སེར་བོ་དེ་ཁ་དོག་སྣ་ཚོགས་རེད་བ། དེ་ཡི་སྡོང་པོ། བདུད་རྩི་ཁ་སྦུབ་པ་ལྟ་བུའི་ཟེར་བ། བདུད་མ་ཁ་སྦུབ་པ་ལྟ་བུ་སྤྱི་བོའི་རྩ་ཚོགས་དེ། ཤོ་ལོ། དེ་ནི་ཕྱོགས་མདོག་ཅན་ཞུགས་པ་ཟེར། ཁ་བྱང་དུ་ཁ་འོག་ཏུ་ཞུགས་པ། ད་རྩ་མདུད་ལྷོད་པར་སོང་སྟེ། རྩ་མདུད་པ་མདུད་པ་རྒྱག་ཡ་ར་ལྷོད་པར་སོང་ནས་དེ་ག་ས། རྩ་ཉག་མ་ན་རྩ་ཉག་པ་ན་སོས། ཁོམ་པ་ན་རང་བྱ་བ་ན་དེ་ནི་ཆོག་པ་ན་སོང་ཞིང་། གཉིས་ཞེན་པ་གཉིས་ཞེན་ཉམས་པ་ད་རྩ་གི་རྩ་ལམ་གསལ་བ་ཟེར་ག་རེ་ཟེར་ཡ། དབུ་མ་ན་ཡ་ཐིག་ལེ་དེ་བཀང་ཡ་དེ་ནི་རྩ་ཉམས་པ་སུས་པ་གད་སྙིགས་རྒྱག་གི་ན་ཡ་སུས་པ་སྡོང་པོ་པ་ཡ་པ་ང་རང་ཚོ་གཙུག་ལག་ཁང་གད་སྙིགས་རྒྱག་ནང་བཞིན་པ་དྭངས་ཤིང་གསལ་བ་ཅིག་རེད་སོ། རྩ་པ་དེ་རེད། ད་ལས་རུང་སུ་བྱེད། རྩ་ལས་རུང་སུ་བྱེད། རྩ་རྣམས་ཐམས་ཅད་དེ་ནི་སྣང་ཞིང་དྭངས་པ་ར། རྩ་རྣམས་ཐམས་སྣང་ཞིང་དྭངས་པ་ཤིན་ཏུ་འཇམ་པ་ནི་ཤིན་ཏུ་གྱུར་པར་བསམ་ཟེར་བ་དེ་རང་གང་ཡང་བརྗོད་ནས་འདུག་ནས་དེ་ལས་དེ། ད་སྤྱི་བོའི་རྩ་འཁོར་གྱི་དབུས་ནས་མར་སྨིན་མཚམས་སུ་བལྟས་ཏེ་ཡང་མར་ཡོང་གི་ར། མར་བལྟས་གསལ་བར་མཐོང་། མར་བབས་ཏེ། ཡོད་ཐོག་ཐོག་ཐོག་བྱས་ནས་མར་སྨིན་མཚམས་དབུས་སུ་ཟླ་ཐིག་ལྷེ་ལ་རྩ་བཞི་པོ། དེ་ནས་ཚར་དེ་སྔར་བཞིན་སྦྱངས། འཕེན་ཡུལ་གྱི་རྩེ་མོ་ནས་དེ་ནས་སླར་གསལ་བ་ལ་བལྟས་པས། རང་ལུས་ད་སྨིན་མཚམས་བར་དུ་བལྟ་དགོས་དུས་རང་གི་ལྷ་གི་ས་འདི་ནས་སྨིན་མཚམས་ལྟ་ཡིན་པ། རང་ལུས་ལྷ་སུ་གསལ་བ་དེ་ཚོ་བར་བཞག་བདེ་མཆོག་ཡབ་ཡུམ་དུ་ཤིན་ཏུ་གསལ་བ་མཐོང་བས་རོ། མོས་པ་བྱེད། དགའ་ཚོར་དང་ལྡན། དགའ་ཚོར་བྱའོ། ང་བདེ་མཆོག་མཇལ་སོང་བསམ་ནས། དེ་ནས་དེ་ནས་ཡང་ཡང་དེ་ཡར་ཡོང་དེ་སྤྱི་བོ་ཡར་ཡོང་ཡར་ལོག་སྟེ་སྤྱི་བོའི་དེ་ཕྱིན་མར་བལྟས་ཡ། ད་དབང་སྡུད་ཀྱི་ས་འདྲ་པའི་དབང་སྡུད་ཀྱི་རྩ་དེ་རྩ་འཁོར་དུ་མ་མཐོང་། དེ་ནས་མར་འགྲོ་འདྲ་པའི་རྩ་འཁོར་ལ་ཁོས་མཐོང་། ད་མར་དེ་བཞིན་པ་རེད། ཡོད་ཐུར་ཡོད་ཐུར་ནས་དེ། དེ་ནས་འདྲ་པའི་རྩ་འཁོར་གྱི་དབུས་སུ་སླེབས། གོང་བཞིན་རྩ་མདོག་རིམ་པ་བྱས་པ་གསལ་འགྲོ་གང་ཡང་འཇོག་བལྟས་པས་དེ་ནི་རྩ། ཕྱོགས་བཞིར་རྩ་མདོག་བུ་ག་བཞི་ནས་དེ་ནི་བར་མཐོང་། ཡང་རྩ་རྣམས་ཐམས་ཅད་དེ་ནི་ག་རེ་ཐིག་ལེ། ཐིག་ལེ་ཡོད་ཅེས་གང་རུང་གསལ་བར་མོས། དེར་ད་དེར་ཁ་དོག་དམར་པོ། ད་འདྲ་པའི་ཁ་ལོ་ཁ་དོག་དམར་པོ་བྱས་རེད་སོང་། དབུས་སུ་སོང་། ཁ་གྱེན་དུ་ཕྱོགས་པ། ཁ་ཡར་གྱེན་དུ་ཕྱོགས་པ། འདུག་གཅིག་ཏུ་མ་ཕྱོགས་པ་འདུག་ཁ་གྱེན་དུ་ཕྱོགས་པ། རྩ་མདུད་ལྷོད་པར་སོང་ཙང་རྩ་མདུད་འདི་ཚོ་ཕར་ལྷོད་རེད་འདུག་ཕར་ལྷོད་པོ་ཡོད་པ་ཆོས་ཆོས་ནས། རྩ་འཇག་མ་སོགས་སོས་ནས། རྩ་ཉམས་པ་སོགས་སོས་ནས། རྩ་ཉམས་པ་སོགས་སོས་ནས་ཤིན་ཏུ་འཇམ་ཞིང་སྔར་བཞིན་སོང་། རྩ་ཉམས་པ་དང་བཙན་ཞེས་པ་དེ་ཡོད་སོས་ནས་འཇམ་ཞིང་མཉེན་པ་ཆོས་ཆོས་ཀྱི་དེ་ལ་ལྡན་པ་ཅིག་རེད་སོང་ཙང་། དེ་ནས་མར་བབས་ཏེ་ཡར་ཡོད་ཚུར་སོང་ཟེར་མ་ཡོང་དེ་ལ་ཡོད་ཚུར་ཟེར་ལ། ཚུལ་དེ། སྙིང་ག་ལ་སླེབས། སྙིང་གའི་རྩ་རྣམས་ཀྱི་དབུས་སུ་སླེབས། དེ་རྩ་ལ་དེ་བཞིན་དུ་ཕར་བལྟས། དེ་ཤར་གྱི་རྩ་ཚང་གི་ནང་དུ་མ་ལྷོ་ཡི་རྩ་ཁ་དེ་ཚོ་ལ་ཕར་གང་ཡང་བརྒྱབ། དེ་མ་ཡང་མ་ངོ་ནས་རྩ་འདབ་བརྒྱད་ཀྱི་འོད་འབར་གསལ་བར་མཐོང་། དེ་ན་ཐིག་ལེ་དེ་འོད་ཀྱིས་ཁྱབ་པར་བསམ། ཁ་དོག་དཀར་པོ། སྙིང་ག་དང་ཁ་དོག་རྩ་འདབ་ཁ་དོག་དཀར་པོ་རེད། དབྱིབས་ཟླུམ་པོ། བདུད་རྩི་ཁ་སྦུབ་པ་ཁ་བ་ཐ་དང་ལྡན་པ། སྙིང་ག་རྩ་དང་བདུད་ཁ་བ་དང་མ་ཁ་སྦུབ། ཁ་དོག་དཀར་པོ་རེད་སོང་ཨ་དེ་རེད། ལྟ་བུ་རོ་རྐྱང་ལྡེམ་བུར་སྟེང་འོག་ད་ཅི་ལྡེམ་བུར་རེད་འདུག་ལྡེམ་བུར་ཟེར། རོ་རྐྱང་ལྡེམ་བུར་སྟེང་འོག་བར་སོང་དུ་རྩི་ཡས་ལྷོད་པར་སོང་། རོ་རྐྱང་གི་ལྡེམ་བུ་བྱས་པའི་ས་སྟེང་འོག་བར་སོང་ཡས་རྩི་ཡས་རོ་རྩི་ལྷོད་པར་ཕར་ལྷོད་སོང་། འོག་བར་ལྷོད་སོང་། ཡས་རྩི་ཡས་འདི་ཤེས་རེད། ག་ས་འདི་རྩ་མདུད་ཟེར་མདུད་པ་རྒྱག་ཡ་མ་རེད། ཁ་བྱང་ཡོང་ལ་ཤེས་མདུད་པ་སོང་སྟེ་མདུད་པ་གྲུ་རྒྱག་ཡ་ཤེས་རེད་བ། དེ་བླ་མ་ཨ་ཆེན་ཀྱང་ཁ་ཚེ་ཆེན་དམ་པ་རེ་ཅན་ཡིན་ན་ཅི། དེ་ཅན་ཟེར་རྩ་ལ་མདུད་པ་ཡོད་མ་རེད། དེ་མེད་ཁོས་རྨི་ལམ་བཏང་སོང་ཟེར་བླ་མ་ཅིག་གིས། དེ་རྩ་དབུ་མ་ལས་ཚ་ནི་ཚ་རྩིས་རྒྱག་རེད་མ་གཏོགས། ཚ་རྩིས་ནས་ཁོས་རླུང་ངོས་ནས་ཚ་རྩིས་རེད་མ་གཏོགས། མདུད་པ་ཡོད་མ་རེད། མདུད་པ་ཡོད་ན། རྩ་རོ་རྐྱང་གཙང་མ་ནས་རིལ་དགོས་ཀྱི་རེད། དབུ་མ་དང་ཐུག་འགྲོ་གི་རེད། ཁོ་དུས་ཡུན་གྱི་རེད་བ། མདུད་པ་མོ་རེད། དེ་ཡོད་ན། དེ་ནས་དབུ་མ་རིལ་གྱི་རེད། རོ་རྐྱང་གཉིས་ལས་དབུ་མ་རིལ་གྱི་རེད། དབུ་མ་རིལ་བ་ཡིན་ཙང་། སངས་རྒྱས་མཚན་བཟང་པོ་གཙུག་ཏོར་འདི་ནི་དབུ་མ་རིལ་བུ་དེ་གཙུག་ཏོར་ཡ་ཕར་རེད། རོ་རྐྱང་གཉིས་དེ་སྣ་སྒོ་ལས་ཚུད་ཡོད་རེད། དེ་ཡིན་ཙང་། དེ་ཁོ་དོགས་པ་དེ་ཞེ་དྲག་སོང་། དེ་བྱས་ནས་དེ་ནི་རྨི་ལམ་བཏང་ཡ་དེ་དེ་ག་རང་ཡིན། ཁྱེད་རང་གསུང་ཡ་དེ་ག་རང་ཡིན། ཡིན་ཟེར། དེ་ནི་བླ་མ་དེ་འདྲ་གསུང་གི་རྨི་ལམ་བཏང་སོང་ཟེར་གྱི་རེད། ཡིན་ནའང་ང་རང་བཤད་ཚུལ་ཙམ་མདུད་པ་ཡོད་ཟེར་གྱི་རེད་བ། དེ་དང་ཁ་ཤས་ཀྱིས་དེ་མདུད་པ་མེད་ཟེར་ས་རྩིས་རེད་ཟེར། ལྡེམ་བུ་ཟེར་ཡ་དེ་འདི་ཁ་ཐུག་དེ་ཡོང་རེད། དེ་ངོ་མ་གནས་ཚུལ་ལ་གང་ཡིན་ཧ་གོ་མ་རེད། ཨ་ད་ཅི་ང་རང་ཚོ་གཞུང་ཆེན་མོ་ལ་མདུད་པ་སོང་རྟགས་ཡོད་ཟེར། མདུད་པ་ཡོད། མདུད་པ་གྲོལ་དུས་དབུ་མ་ལས་རོ་རྐྱང་རིལ་དགོས་རེད་བ། མདུད་པ་ཕར་གྲོལ་དུས་དེ་རིལ་སོང་ན་དབུ་མ་ལས་རིལ་རེད། དབུ་མ་རིལ་གྱི་རེད་ཟེར། དབུ་མ་རིལ་བ་ལ་དེ་ནི་དབུ་ཡི་གཙུག་ཏོར་ཕར་རེད། དེ་བཤད་ཡོད་ས་རེད་བ། བྱས་ཙང་དེ་འགྲིག་གི་མི་འདུག་ཡིན་ནའི་བླ་མ་ནང་སོ་སོ་ཉམས་ཚོད་རེད། དེ་ག་རང་ཡིན་ཟེར། བླ་མ་ལས་དགོངས་པ་འདྲ་ཞུས་ཡིན་པ་རེད། ང་རྨི་ལམ་བཏང་ཚེ་བ་དེ་དེ་ག་རང་ཡིན་རེད་གསུངས་ཡིན་རེད། གསུངས་སོ། དེ་འོ་ག་ས་རྒྱུད་སྨད་ཀྱི་བདེ་མཆོག་སོགས་ཁྲིད་ན་འདི་གསལ་མེད། བདེ་མཆོག་གི་ཁྲིད་ཡོད་རེད་ན། ཨོ་དེ་ཡོད་རེད། ད་དེ་རང་བླ་མའི་མན་ངག་རེད། ད་སོ་སོ་དགོངས་ཡ་མེད་པ་ཚོ་ཆོས་ཡིན་ཟེར་བ་ད། གཞུང་ལ་བཤད་ཡ་ལ་འདོད་པ་ཡོད་ཟེར་འདོད་པ་ཐུག་འདོད་པ་ལ་བ་དེ་འདྲ་ཟེར་གི་ཡོད་རེད་བ་རེད། རོ་རྐྱང་ལྡེམ་པོ་ཟེར་ལྡེམ་པོ་ཟེར་ས་རྩིས་ཡོད་རེད། རིམ་པ་ཕོག་པ་གྲུ་གུ་པ་བྱས་ནས་དབུ་མ་ཚབ་རྩིས་ཡོད་རེད་མ་གཏོགས་འདོད་པ་རོ་རྐྱང་འདི་ལ་འདོད་པ་རྒྱག་ཡོད་མ་རེད། དེ་འདོད་པ་རྒྱག་ཡིན་ན་རྩ་མདུད་དོན་དངོས་རོ་རྐྱང་ཧྲིལ་དགོས་རེད། དབུ་མ་ཐོན་དགོས་རེད། དེ་འགྲིག་གི་མི་འདུག་ཨ་དེ་ཤོད་རེད། ལྡེམ་པོ་ཟེར་ཁ་ཁ་ཚ་གྲུ་གུ་ཆུ་ཞིག་ངོས་ནས་དབུ་མ་ཡར་རྩིས་ཡོད་རེད། འདི་ནས་ཚུར་ངོས་ནས་འདི་ཡར་རྩིས་ཀྱི་རེད་བ། ཨ་དེ། དེ་བལྟས་ཏེ་འདི་ན་བ་བལྟས་ཏེ་འདོད་པ་ཟེར་དགོས་ཡ་དེ་ཡིན་པ་རེད། འདོད་པ་ཟེར་དགོས་རེད་བ། འདོད་པ་ཟེར་ཡིན་ཟེར་རེད། འདོད་པ་མ་གཏོགས་འདོད་པ་ཟེར་དགོས་འདུག་བ། ཨ་དེ། ད་ག་རེ་ད་རོ་རྐྱང་ལྡེམ་པོར་རབ་ཏུ་སོང་སྟེ་འོག་པར་སོང་སྟེ་རྩི་ཡས་ལྷོད་པར་སོང་། རྩ་འདབ་འཇམ་པ་སོགས་ཁོང་པ་ན་ཞོར་བ་ན་སོང་། ཆོག་པ་ན་གནས་པ་དང་ལས་སུ་རུང་བར་དམ་པར་སོང་། མཐོང་ཞིང་དམ་པ་ཤིན་ཏུ་མི་འཇམ་པ་བཞིན་དུ་ཡང་ཁྱེད་ཚོ་སོང་དོན་དུ་སོང་། དེ་ནས་དེ་མར་བལྟས་ནས་པས་ལྟེ་བའི་རྩ་ཁ་མཐོང་། ད་ཁྱེད་ཀོ་ལས་བར་དུ་ཁོ་རང་རྒྱག་ཚར་བ་ད་ངས་ད་ཞེས་ལྟེ་ཁོ་རྩ་ཁ་དུ་མཐོང་། ད་ཡོད་ཚོད་ཚོད་དེ་ལས་མ་ཡོང་རང་གི་སེམས་ལ་ཡོད་ཚོད་ཚོད་ཅིག་མ་ཡོང་། ལྟེ་བའི་རྩ་ཁ་ན་དེ། ལྟེ་བའི་རྩ་ཁ་ན་བལྟས་པས་བལྟས་པས་དེ་ནས་རྩ་འདབ་རྩ་འདབ་ནང་གི་སྦུ་གུ་པ་མཐོང་། ད་ནི་64་གི་རེད་དོན་དུ་པ་མཐོང་། དེ་རི་རི་ག་ལ་བ་དེ་ནས་ཤར་དེ་ནས་མར་འདྲེན་གྱི་མདོ་སྨད་སྦུ་གུ་16་དེ་ནས་དེ་བཞིན་དུ་གཞན་སོང་ནས་དེ་ས་60་དང་རྩ་24་དང་གང་ག་སྤངས་ཞིང་འགྲོ། དྲུག་བཏང་ནས་དེ་ནས་ཐམས་ཅད་ཐིག་ལེ་འོད་ཀྱིས་ཁྱབ་པར་བྱ་སྟེ་རྩ་ནང་ཐམས་ཅད་པའི་ཐིག་ལེ་འོད་ཀྱིས་བ་གང་ནས་ད་ང་ཚོ་ཁང་པ་ནང་གང་ན་ཞུ་མ་བ་ནང་བཞིན་གད་སྙིགས་དང་དེ་ཚོ་གང་ག་བ་རུ་ཏོ་དེ་ཚོ་གང་ག་བ་བསལ་ནས་ཟེར་བ་རེད། འོ་དེ་ཁ་དོག་སྣ་ཚོགས་པ་ད་དེ་བའི་ཁ་ལོ་ག་རེ་ཟེར་ན་ཁ་དོག་སྣ་ཚོགས་པ་རེད། དབྱིབས་ཟླུམ་པོ་རེད། བདུད་རྩི་བྱང་ཁ་ཡ་གྱེན་དུ་བསྟན་པ་ནང་བཞིན་བྱས་དེའི་ཁ་ལོ་ཡ་གྱེན་དུ་བསྟན། ཡ་གྱེན་དུ་བསྟན། ཡིན་ཏེ་ད་ཐབས་ཤེས་ཟུང་འབྲེལ་རེད། སྙིང་ག་རྩ་དང་མ་བསྟན། རྩ་བའི་ཡ་བསྟན་སོང་འཇམ་པའི་ཁ་ལོ་ཡ་བསྟན་ཡོད་འདི་སོང་བ་དེ། བསྟན། ལྟ་བ། ནང་དབྱིངས་ནང་གི་དབྱིངས་དེ་རེད། གཙོ་ཁོ་རང་དེ་ག་ཏུ་སོང་དང་གྲུ་བཞི་ཡོད་མ་རེད། ནང་གི་ཨུ་ཀ་བུ་ག་དེ་གྲུ་བཞི་དང་ཟླུམ་པོ་དེ་སོང་བ་དེ་རེད། ནང་དབྱིངས་ནང་དབྱིངས་དྲི་བསུང་དྲི་བསུང་གྱིས་རྣམ་པ། རྣམ་པ་ཅན་རེད་བ། རྣམ་པ་ཅན་ཡང་ཏོག་དྲི་བསུང་ཞིག་ག་འདྲ་ཡིན་ན་བསམ་ཡོད། ག་ཚ་རྩ་མདུད་ལྷོད་པར་སོང་ཟེར། ད་རྩ་ཡི་མདུད་པ་ལྷོད་པར་སོང་ཟེར་གྱི། རྩ་ཉམས་པ། སོས་པ་སོགས་ཀྱི་བྱེད་པ་བྱེད། རྩ་ཉམས་པ་སོགས་ཤིན་ཏུ་འཇམ་པས་སྔར་བཞིན་ཉིན་མཚན་སྦྱངས་ལ་ལས་སུ་རུང་བ་བསམ། རྩ་སྦྱང་བ་ཟེར་འདི་ཀུན་སོང་། རྩ་འདི་ལ་རྐང་ཡ་དེ་འདི་ཡོད་ཚད་དུ་འདུ་ནས་འདི་རྩ་གི་གདུང་གི་སུ་གང་ག་བ་སའི་རྩ་བའི་ཀ་ཚོགས་དང་འཇམ་ཞིང་གནས་པ་བ་དེ་རྩ་ལམ་ཟེར་བ་ཟེར་འདི། དེ་ནས་མར་བལྟས་པས་ད་ཡང་དང་ཕྱོགས་གསང་གནས་ཀྱི་ད་གསང་གནས་མ་ནུ་གུ་ར་རྩ་འཁོར་ལོ་བཞི་ལྡན་རེད་སོང་བ་དེ་གསང་གནས་ཀྱི་རྩ་འཁོར་མཐོང་ནས། གསང་གནས་སུ་ཕྱིན། ད་ཡོད་དེ་ལུས་རང་སེམས་དེ་ལུས་ཡོད། རྩ་ལ། རྩ་ག་ཚད་རྩ་ལམ་གོང་བཞིན་ཡང་དང་གོང་བཞིན་བྱས་ཏེ་དེ་ཅི་བྱེད་ད། ནག་པོའི་དབུས་སུ་ཡང་རྩ་ལམ་སྦྱོང་ཚུལ་རིག་འཛིན་གྱི་ས། དེ་ནས་ཡར་ལོག་སྟེ་ད་ཡར་ལོག་ནས་ད་ནག་པོ་ཅན་ཡར་ཡོང་། སྙིང་གའི་རྡོ་རྗེའི་དབུས་སུ་ཐིག་ལེ། དཀར་དམར་འོད་དུ་ཞུ་བ་ལ་རྩེ་གཅིག་ཏུ་དམིགས་པ་འདི་ཚོ་ས་ད་རེད། ད་རྩ་ལམ་སྦྱངས་ཚར་སོང་བ། ཡར་འགྲོ་མར་འགྲོ་བྱས་འདི་སྙིང་ག་ལ་བསྡད། སྙིང་ག་ལ་བསྡད་ས་ད་ཁོ་རྩེ་གཅིག་དེ་ལ་དམིགས་པ་དེ་རང་སེམས་ན་ཡོད་འོ་དེ་རེད། རྩ་ལམ་སྦྱང་བ་ཟེར་འདི་རེད། དེ་ལྟར་རྩ་ལམ་སྦྱངས་ནས། ལམ་དངོས་གཞི་སྒོམ་ཚུལ་ནི་ད་རྩ་ལམ་སྒོམ་ཚར། ད་རྩ་ལམ་སྒོམ་དུས་རྩ་གེགས་ཆུ་གེགས་མ་ཡོང་བ་བྱེད། རྩ་ལམ་སྦྱང་བ་ལ་དགོས་པ་ཆེན་པོ་ཡོད་རེད། ཚེ་འདི་ལ་ནད་རང་ག་ས་རྩ་གེགས་རླུང་གེགས་འགྲོ་ཡག་དང་། དེ་ནས་ནད་ཚོགས་དེ་ཚོ་གང་ག་བ་དག་འགྲོ་ཡག་རེད། དེ་དང་དེ་ནས་ཡི་དམ་ལྷ་ཡི་བྱིན་གྱིས་བརླབས་ནས། དེ་ནས་རྟོགས་པ་རྒྱུད་ལ་སྐྱེ་ཡག་དེ་རང་སེམས་བདེ་ཆེན་དང་ངོ་བོ་དབྱེར་མེད་པའི་ཐིག་ལེ། དེ་ཐིག་བསམ་པ་གཏོང་དགོས་རེད་བ། དཔལ་འཁོར་ལོ་བདེ་མཆོག་གི་ངོ་བོ་དབྱེར་མེད། དཔལ་འཁོར་ལོ་བདེ་མཆོག་སངས་རྒྱས་ཐམས་ཅད་འདུས་པའི་རང་ག་ས་དེ་ཡིན་བསམ་པ་གཏོང་དགོས་རེད་བ། དེ་དང་རང་སེམས་སངས་རྒྱས་ཐམས་ཅད་འདུས་པའི་ཐིག་ལེ་དེ་གི་རྩ་ལམ་གང་ག་སྦྱངས་འགྲོ་བ་ཡིན་ཙང་དེ་གི་རྗེས་གསལ་མ་ཐུབ་ན་དེ་གི་ནུས་པ་གསལ་མ་ཐུབ་པ་དེ་སྡུག་གུ་ཅི་ཡོད་མ་རེད་བ། བ་དེ་དང་དེ་འདྲའི་བྱེད་མཁན་ནི་ག་ས་རྩ་གེགས་ཐིམ་གེགས་རླུང་གེགས་འགྲོ་ཡག་དེ་ཚོ་གང་ག་བསལ་ནས། སེལ་ཐུབ་ཀྱི་ཡོད་རེད། འོ་དེ་འདྲ་རྩ་ལམ་ཡག་པོ་སྦྱང་གི་ཡིན་ན། དེ་སྦྱང་རྩ་ལམ་སྦྱང་བ་འདི་ཕོ་སྦྱང་བ་རེད་བ་དགོས་རེད། ཕོ་སྦྱང་བ་ལ་ངེས་པར་དུ་དགོས་རེད། ཕོ་སྦྱང་ཡིན་ན་དྲང་གནས་ཕོ་ཡག་པོ་སྦྱང་ངེས་ཡིན་ན། འོ་རྩ་ལམ་སེལ་ཐུབ་ཀྱི་རེད། འོ་དེ་བསྐྱེད་རིམ་རྫོགས་རིམ་སྒོམ་ཡག་རྫོགས་རིམ་སྒོམ་ཡག་ཨ་ཅག་སྦྱང་། འོ་དེ་དེ་རེད། དེ་ཚོ་འདི་ཚོ་ཡག་པོ་ཤེས་ན། འདི་ཚོ་རྩ་ལམ་སྦྱང་ཚུལ་དང་རྩ་གསལ་སྟངས་འདི་ཚོ་ཡག་པོ་ཤེས་ན་དེ་ནི་རང་ལས་ཕོ་ས་ནས་ཕོ་སྦྱང་ལས་སླ་པོ་ཡོད་རེད། མིན་པ་དེ། འོ་དེ་འདྲ་གང་ཡང་མ་བྱས་བོད་དུ་ཕེབས་ཕེབས་ཟེར་གི་ཅོ་ཞེ་ས་ཕན་ཡང་ཅོ་ཡོད་མ་རེད་པ། འོ་དེ་འདྲ་ཡིན་པ་རེད། ཡ། རྩ་ལམ་སྦྱང་བ་དེ་གལ་ཆེན་པོ་རེད། དེ་རྩ་ལམ་སྦྱངས་ཏེ་དེ་ལས་དེ་པའི་ལྷ་བླ་མ་ངོ་བོ་སངས་རྒྱས་ཀྱི་ངོ་བོ་སངས་རྒྱས་ཐམས་ཅད་ངོ་བོ་ཡིན་ཏེ། དེ་གི་དེ་བྱིན་རླབས་རྩ་དེ་ན་ཞུགས་ནས་རྩ་བྱིན་རླབས་ཞུགས་ཡག་གི་རེད་མ་གཏོགས་དེ་ག་དེ་པའི་ག་ས་རང་ཐ་མལ་པ་དེ་བསམ་བློ་བཏང་རྒྱུ་ཡོད་མ་རེད་པ། ཨ་དེ་རྩ་ལམ་སྦྱང་ཐུབ་ཀྱི་མ་རེད་གི་ཨ་ཡ། དེ་སངས་རྒྱས་ཐམས་ཅད་འདུས་པའི་ངོ་བོ་ཡིན་ཙང་དེ་གི་མ་སྦྱངས་པ་ཅི་ཡོད་མ་རེད། དེ་དང་དབྱེར་མེད་དེ་བཞིན་ངོ་བོ་ཡིན་པ་ཨ་དེ་མེད་ནས་ཨ་དེ་འདྲ་དགོངས་ཀྱི་བྱས། ད་ཐོག་མར་ད་ས་བོན་དང་བཅས་པའི་བདག་བྱིན་གྱིས་བརླབ་པའི་རིམ་པ་ནི། ད་འདི་ཡོད་རེད། ས་བོན་དང་བཅས་པའི་བདག་བྱིན་གྱིས་བརླབ་པའི་བདག་བྱིན་གྱིས་བརླབ་པའི་རིམ་པ། བདག་བྱིན་གྱིས་བརླབ་པའི་རིམ་པ་ཟེར་གྱི་རེད། རྫོགས་རིམ་དང་པོ་པ་དེ་རེད། བདག་བྱིན་གྱིས་བརླབ་པའི་རིམ་པ་ཟེར་ག་རེ་ཟེར། བདག་བྱིན་གྱིས་བརླབ་པ་ཟེར་རྫོགས་རིམ་སྒྱུ་ལུས་བསྒོམ་པ་ལ་ཟེར་གྱི་རེད། སྒྱུ་ལུས། འོད་གསལ་དངོས་སམ་སྒྱུ་ལུས། སྒྱུ་ལུས་དེ་ཡིན་པ་རེད། དེ་ལས་དེ་ནས་ས་བོན་དང་བཅས་པའི་བདག་བྱིན་རླབས། ད་ས་བོན་དང་བཅས་པའི་བདག་བྱིན་རླབས་སྒོམ་ཚུལ་ག་འདྲ་རེད་ཟེར་ན། འདི་རེད། ད་རང་བདེ་མཆོག་ཡབ་ཡུམ་དུ་གསལ་བའི་རྩ་གསུམ་འཁོར་ལོ་དྲུག་ལྡན། འཁོར་ལོ་དྲུག་ལྡན་རེད་སོང་། སྤྱི་བོ་རྟ་མགྲིན་32། མགྲིན་པ་16། སྙིང་ག་8། ལྟེ་བར་64། གསང་གནས་སུ་ག་རེ་32། དེ་ནས་ནཱ་བུའི་རྩེར། འོ་རྟ་མགྲིན་8། འོ་དེ་རེད། འཁོར་ལོ་དྲུག་ལྡན་ཟེར། གཅིག་གཉིས་གསུམ་བཞི་ལྔ་དྲུག་རེད་སོང་བ། དེ་རེད། དེ་བསམ་པ་དང་། འཁོར་ལོ་དྲུག་ལྡན་གསལ་བཏབ་པས། སྙིང་གའི་ཆོས་ཀྱི་འཁོར་ལོའི་དེའི་ནང་དུ་ད་སྒོམ་ས་ཙམ་ཙམ་དེ་ཚོ་གསལ་བཏབ། དེ། སྙིང་གའི་ཆོས་ཀྱི་འཁོར་ལོའི་དེའི་ནང་དུ། དེའི་ནང་དུ་ག་རེ། དེ་ཐིག་ལེ་རེད་པ། དེའི་ནང་དུ་ཐིག་ལེ། ཏི་དཀར་ལ་འོག་དམར་བ། ད་དེ་ད་ཞར་བྱུང་རྫོགས་རིམ་སྒོམ་ཡག་དང་གཅིག་པ་རེད་པ། ཏི་དཀར་པོ་འོག་དམར་པོ། དེ་ནས་ཆེ་ཆུང་རྒྱ་སྲན་མཛོད་སྤུ་ཙམ། ཚད་ཙམ། འོད་ཟེར་འཕྲོ་བ། དེའི་དབུས་སུ་རང་སེམས་ཞུགས་བཞིན་དུ། རང་སེམས་དང་རང་གི་སེམས་དང་བླ་མ་ཧེ་རུ་ཀའི་ངོ་བོ་ཧཱུྃ་ཡིག་དཀར་དམར། དཀར་དམར་ལ་དམར་བའི་མདངས་ཅན་མུ་ཏིག་ལ་སིནྡྷུ་ར་བྱས་པ་ལྟ་བུ་ཟེར་བ། མུ་ཏིག་ལ་སིནྡྷུ་ར་བྱས་འདི་ནས་ཅི་རེད་ཅི་རེད་བ་འདི་ལྟ་བུ་ཨང་ཡ། ག་ཟེར། ག་ཟེར། མུ་ཏིག་ལ་སིནྡྷུ་ར་བྱས་པ་ལྟ་བུ་རེད་བ། ལྟ་བུའི་ས། ནཱ་ད་གསུང་མཆོག་ནཱ་ད་ལས་གསུང་མཆོག་སྟོད། སྟོད་དམར་ཞིང་སྨད་ཅུང་ཟད་དཀར་བ་དག་ཀྱང་ཞར་བྱུང་སྒོམ་རིམ་གཅིག་པ་རེད། སྤུ་རྩེ་བྲིས་པ་ལྟར་ཤིན་ཏུ་ཕྲ་བ། ཤིན་ཏུ་ཕྲ་བ་འོད་ཟེར་དཔག་མེད་འཕྲོ་བ། བདེ་བ་ཆེན་པོའི་རང་བཞིན་ཅན་གྱི་བདུད་རྩི་བ་མོ་འཛག་པ། བ་མོ་ཟེར་མཁན་ནི་ཧ་གོ་སོང་། ང་རང་ཚོ་བ་མོ་ནམ་མཁའ་གང་བཏང་དུས་ནམ་མཁའ་ལས་བ་མོ་ཅིག་བཞག་ཡོད་ནོ། ཨ་དེ་མ་ཕ་ཕ་བུ་བྱ། བཏང་མ་བཏང་དེ་བ་མོ་ཅིག་བ་མོ་ཅིག་བབས་ཡོང་དུས་ཁང་དེ་ཞེས་པའི་བ་དེ་བ་མོ་ལྟ་བུ་གང་གི་མ་དེ་བ་དེ་ལྟ་བུ་འཛག་པ་བ་དེ་བདུད་རྩི་རང་བཞིན་ཅན། གང་བཏང་མ་འཛག་པ་དང་ནང་བཞིན་བསམ་པ་དང་དེ་ལས་རང་སེམས་དེ་ལས་དེ་ལས་བླ་མ་སངས་རྒྱས་བཀའ་བརྒྱུད་དེ་ལས་བ་དེ་ཉམས་འཛག་པ་བ་མོ་རྣམ་པ་ཅན་དེ་ལ་ང་རྒྱལ་བཞག་ནས་ང་ཡིན་བསམ་དེ་ང་ཡིན་བསམ། ག་ཚོད་ང་རྒྱལ། ང་རྒྱལ་དེ་ལ། ག་རེ། དེ་ལ་སྦྱངས་ནས་ལྟ་བ་རྟོགས་པར་མ་སོང་བར། ཕར་སྦྱངས་ནས་ལྟ་བ་ན་ཡོད་པ་དེ་འདི་ཁ་པོ་ཡོད་ཟེར་བ་འདི་རེད་ངས། དེ་ལས་དེ་བཞག་དེ་འདི་དེ་དམིགས་པ་ནང་བཞིན་བྱས་ནས་འགྲིག་གི་ཡོད་མ་རེད། དེ་ལས་ཁོ་རང་མར་མར་ཞུགས་པ་ནང་བཞིན་སྒོམ་དགོས་རེད། ཨ་ཡ། སྦྱངས་ནས་ལྟ་བ་རྟོགས་པར་མ་སོང་བར། རང་གི་སེམས། ཐིག་ལེ་གོས་སར་གོས་བཅིངས་པ་ནང་བཞིན། ཐིག་ལེ་དེ་མར་གོས་བཅིངས་ནང་ཅི་ན་ཞིག་ཞུགས་ཡོད་བསམ་དགོས་ད་ཐིག་ལེ་ཅི་ན་ལས་ཨ་ཡ། གོས་བཅིངས་པའི་ཚུལ་གྱིས། དེ་ཡི་ནང་དུ་རྩེ་གཅིག་ཏུ་བསྒྲིམས་ཏེ་ཞུགས་པའི་ཚུལ་གྱིས་དེ་ནི་བྱིང་རྒོད་དང་བྲལ་བར་སྐྱོང་ཟེར་དེ་རེད། ཡང་བྱིང་རྒོད་ཕྲ་མོ་དང་མ་འདྲེས་པ་དེ་སྐྱོང་། ད་ཏིང་ངེ་འཛིན་རྒྱུད་ལ་སྐྱེ་ངེས་ཡིན་ན་ཡུན་རིང་པོ་བསྒོམས་ནས་ལམ་སང་ཐོབ་རང་ངོ་ཚོ་ད་དེ་འདྲ་བྱེད་ཡས་མཉམ་པ་འཇགས། བག་ཆགས་འཇོག་བྱ་སྒོམ་བཏང་ན་བ་དེ་རེད། དེ་ཡི་ཚེ་ས་ད། སེམས་ཧ་ཅང་བསྒྲིམས་དྲགས་པ་དང་ལྷོད་དྲགས་པ་མ་ཡིན་པར། བསྒྲིམས་ལྷོད་རན་པར་དམིགས་རྟེན་ལ་རིག་པ་ངར་དང་ངར་འཛིན་དུ་བྱས་ནས་བསྐྱངས་པས་ཉམས་མྱོང་སྐྱེ་ཚུལ་ནི། སྐྱེ་ཚུལ་ནི་དམིགས་པ་ལ་སེམས་ཟིན་ནས་ཐེངས་རེའི་བར་འཁྱོངས་ཐུབ་པ། ཐེངས་རེ་དང་བར་དུ་འཁྱོངས་ཐུབ་པ་བྱུང་ན་རླུང་དབུ་མར་ཞུགས་ནས་ཐེངས་གསུམ་རིམ་གྱིས་ཞུགས་པའི་ཐེངས་ཚུལ་ནི། ད་དེ་ཡག་པོ་དེ་མ་ བསམ་པ་བཏང་དེ་ནས་ཡུན་རིང་པོ་དེ་པ་ཐེ་ཐེ་བྱས་ཏེ་བསྡད་ཐུབ་ན། དེ་ནས་རླུང་དབུ་མ་རླུང་ཐམས་ཅད་དབུ་མ་ནང་ཞུགས་ཡོང་གི་རེད། སེམས་དམིགས་ས་ག་པ་དེ་རླུང་ཞུགས་ཡོང་གི་རེད། དེ་རླུང་ནི་དབུ་མ་དེ་ཞུགས་པའི་རྟགས་ཐིམ་པའི་རྟགས་དེ་ཞུགས་པ་ལས་ནི་དེ་ནས་ག་ཚོད་རེད། མི་འཆི་རྟག་པའི་ལྟ་བ་རྟགས་ཆགས་རོགས། དེ་ནས་ཁ་ལ་མི་འཆི་རྟག་པ་བྱ་བ་དེ་མ་བཏང་བཏང་དེ་འོད་གསལ་ཆགས་ཡོང་དེ་དབུ་མ་ལ་ཞུགས་ཡོང་གི་རེད། འོ་ད་དེ་ཚོ་རེད། ང་ཡ་ད་ལྟ་དམིགས་པ་གཏད་སོང་། དམིགས་པ་གཏད་ཡ་དེ་རྗེ་བཙུན་དེ་ལ་གཏད་ཡ་དེ་ཡུན་རིང་པོ་སྦྱོང་གི་དེ་རླུང་ཐམས་ཅད་ཚུར་འདུས་ནས་དེ་རང་མེད་པ་དེ་ནུས་པ་ལ་ཚུར་འདུས་ཡོང་གི་རེད། ང་ཚོ་ཤི་དུས་ནང་བཞིན་ལྟ་བ་དེ་ཆགས་ཡོང་གི་རེད་ཟེར་རེད། ད་དེ་འདྲའི་ཆགས་ཐུབ་ཀྱི་མ་རེད། ད་ལྟ་དགོངས་ཀ་དེ་ཡང་དེ་མི་རླུང་ག་དེ་དབུ་མ་ལ་འདུས་དེ་ཆགས་སོང་། དེ་ཆགས་རླུང་ཚུར་འདུས་དེ་སྣང་བ་ག་ཚོད་རེད། མི་འཆི་རྟག་པའི་སྣང་བ་ཆགས་སོང་། འོ་དེ་འདྲ་དེ་རྟགས་དེ་རེད། ག་ཚོད་ཆགས་དེ་ངོ་ཤེས་པ་བྱེད། འོ་དེ་འདྲ་བྱས་དེ་ནས་འོད་གསལ་ཤོད་རེད། དེ་ནས་འོད་གསལ་སྟོང་ཉིད་རྟོགས་སོང་སྙམ་པ་བྱ་ཡི་བཞག་འོ་དེ་རེད། ད་འདིར་དེ་ཡི་ཚུལ་ནི་ཟེར། ད་འདི་བལྟས་མ་ལུས་ཀྱང་ནི། དེ་ཡི་ཚུལ་ནི་ཞུགས་པའི་རྟགས། ད་རྩ་དབུ་མ་ནང་ལ་ཞུགས་པའི་རྟགས་དེ་ག་འདྲ་ཡོད་རེད་ཟེར་ན། ད་ང་ཚོ་ཤི་འགྲོ་དུས་སྣ་ཁུང་གི་རྒྱག་ཆད་འགྲོ་གི་ཡོད་ར། དེ་ནང་བཞིན་ཞུགས་པའི་རྟགས་སྣ་བུག་ནས་རླུང་མྱགས་རྒྱུ་ཤེས་སོང་ཞིག་འཇུག་རེད་ད། ད་ལྟ་ང་རང་ཚོ་སྣ་ཁུང་ལས་གཡས་ནས་ཞུགས་བྱུང་གཡོན་ན་མ་འཇུག་སོང་། གཡོན་ནས་ཞུགས་དུས་གཡས་ན་མ་འཇུག་ཡོད། ད་དབུ་མ་ཞུགས་འོང་དུས་ཤེས་སོང་གཅིག་པ་རྣམས་ཀྱི་སྣ་ཁུང་ལས་འཇུག་ཡོང་གི་ཡོད། འོ་དེ་རྩ་དབུ་མ་ལ་ཞུགས་པའི་རྟགས་རེད། རླུང་དབུ་མ་ལ་ཞུགས་པའི་རྟགས་རེད། འབྱུང་བ་དང་། ད་ཤེས་སོང་ཟེར་ན་བྱེད་པའི་རྟགས་དེ་ངེས་ཤེས་དགོས་ར་བ། ད་ང་ཚོ་ནད་དང་སྣ་དང་སྣ་ཁུང་སྣ་ཐོག་གཏོང་བ་དང་དེ་འདྲ་མ་ཡིན་པ་ནད་མེད་པ་དེ་འདྲ་ཞིག་ལ་བརྟག་དཔྱད་བྱེད་རོགས། དེ་ནི་དམིགས་པ་བྱེད་པ་དང་རླུང་སྣ་ཁུང་ནང་ཞུགས་སོང་ཤུགས་ཆེ་བ་འདུག་འཇུག་སོང་རླུང་དབུ་མ་ནང་ཞུགས་པའི་རྟགས་རེད། ད་ཞུགས་ནས་གནས་དགོས་ར་བ། ཞུགས་གནས། གནས་པའི་རྟགས་དེ་ག་རེ་སོང་། རྩ་དབུ་མ་ནང་ཞུགས་ཟེར། ཞུགས་ཟེར་བྱས་དེ་མ་ཡུན་རིང་པོ་གནས་ཐུབ་ཀྱི་མ་རེད་བ། རླུང་ཞུགས་ནས་ནང་སང་ཕར་ཡལ་འགྲོ་གི་རེད་བ། དེ་མ་དེ་ན་མ་རིང་རིང་ཙམ་གནས་ཐུབ་ཡ་གནས་པའི་རྟགས་དེ་ག་རེ་སོང་ན། དེ་རེད། སྣ་ཁུང་རྒྱུ་བ་ཕྲ་མོ་ཚུན་ཆད་ལོག་བྱས་སོང་། ད་སྣ་ཁུང་ལ་རྒྱུ་བ་ཕྲ་མོ་གང་ག་ལོག་འགྲོ་རེད། ད་སྣ་ཁུང་ལ་རླུང་མ་ཤི་བ་འདྲ་བ་ན་ཤི་ནང་བཞིན་ཤི་འགྲོ་ནང་བཞིན། འོ་ཡ། དེ་དབུ་མ་ལ་གནས་པའི་རྟགས་རེད། གནས་པའི་རྟགས། དེ་ཡང་དེ་སྒྱིད་ཆུ་ལ་ཚིག་གཅིག་ཏུ་ཞུགས་པའི་ཚེ། ལྟོ་བ་མི་འགུལ་བར་བ། དེ་ཉག་ཆེ་བ་དང་རེ་བ། ཐིམ་པའི་རྟགས་སྨིག་རྒྱུ་ལྟ་བུ་སོགས་འོད་གསལ་གྱི་བར་ན་འཆར་བ་འོག་ཏུ་ཞིབ་པར་བཤད་དོ། ད་ལྟ་རེད། ད་དེ་ཞུགས་པའི་རྟགས་དེ་དེ་ནི་སྣ་ཁུང་གི་རྒྱུ་བ་ལོག་ནས། སྣ་ཁུང་རྒྱུ་བ་ལོག་ལྟོ་བ་མི་འགུལ་རེད། ལྟོ་བ་འགུལ་སོང་ན། དབུ་མ་ནང་ལོགས་ཞུགས་མ་ཐུབ་ཡིན་པ་རེད། དབུ་མ་ཞུགས་ལུགས་དེ་པར་ཞུགས་ཡིན་པ་རེད། སྣ་ཁུང་རྒྱུ་བ་ཆད་ལྟོ་བ་འགུལ་ན། དེ་དབུ་མ་ནང་ལ་གནས་སོང་ན་ལྟོ་བ་འགུལ་རྒྱུ་ཡོད་མ་རེད། ད་མི་ཤི་བའི་ནང་བཞིན་དེ་ཚེ་དེ་ནི་སྨིག་རྒྱུ་ལྟ་བུའི་ལྟ་བ་རྟགས་དེ་ཆགས་ཡོང་བ་རེད། ཨོ་ཡ། སྨིག་རྒྱུ་ལྟ་བུ་ལྟ་བ་ལྟ་བུའི་དོན་ཆགས་ནས་དེ་ནི་ཐམས་ཅད་སྟོང་པ་དེ་རླུང་དབུ་མ་ལ་ཐིམ་པའི་ཚེ་དེ་ནི་འོ་ཐིམ་ཞུགས་གནས་ཐིམ་ཟེར་བ། ཐིམ་པའི་ཚེ་དབུ་མ་ལ་དེ་དྲི་བ་འོ་ཁོང་བ་ནང་བཞིན་མ་རེད། དབུགས་གཏོང་མི་དགོས་པ་ཁོ་རང་ཕར་ཡལ་འགྲོ་གི་རེད། དབུ་མ་ནང་ཕར་ཡལ་འགྲོ་གི་རེད། ཕར་ཡལ་བའི་རྟགས་དེ་ལ་ཐིམ་པའི་རྟགས་དེ་ལ་དེ་སྨིག་རྒྱུ་ལྟ་བུའི་ལྟ་བ། སྨིག་རྒྱུ་ལྟ་བུའི་ལྟ་བ་ལྟ་བུའི་དེ་ནི་ག་རེ་བ། ཁ་ནང་སྨིག་རྒྱུ་ལྟ་བུའི་མ་མི་འབབ་ལྟ་བུའི་བང་ཆེན་ས་ཆེར་ཆགས་ཡོང་གི་རེད། དེ་ནས་སྣང་བ་དཀར་ལམ་པ་དམར་ལམ་པ་ཆེ་ནག་ལམ་པ་དེ་ནས་འོད་གསལ་ཆགས་ཡོང་གི་རེད། འོད་གསལ་ཆགས་ནས་ཐམས་ཅད་མི་ཤིགས་པའི་ཐིག་ལེ་ལ་ཐིམ་པ་རེད། ད་རླུང་ཐམས་ཅད་འོ་དེ། དེ་ཆགས་ཡ། ད་དེ་རོ་དང་། རྒྱུ་བ་རྣམ་པ་བྱུང་། དེ་ཡང་དེ་ནི་རླུང་དབུ་མ་གནས་པའི་རྟགས་སྣ་བུག་གི་རྒྱུ་བ་ལོག་སྟེ་ད་ཐིམ་པས་ཀྱང་། སེམས་ཉིད་དངོས་སམ་ཅི་ནུས་པ། ཡང་ད་དངོས་གནས་དྲང་གནས་དེའི་ཚེ་རླུང་དབུ་མ་དེ་དག་ཞུགས་ནས་ཐིམ་སོང་བྱས་པ་དངོས་གནས་དྲང་གནས་ཞུགས་ནས་ཐིམ་སོང་སེམས་ཉིད་རྗེས་ཐིམ་པ་ཟེར་མཁན་གཅིག་ཡོད། སེམས་ཉིད་ཀྱི་རྟོགས་པ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་ཏེ། སེམས་ཉིད་རྗེས་ཐིམ་པ་ཟེར་ནི་དངོས་གནས་མ་རེད། ད་ལྟ་རྫོགས་པར་ཐིམ་ཐུབ་ཡོད་མ་རེད། འོ་དེ་སེམས་ཉིད་གཅིག་གི་རེད་ཟེར། ད་ལྟ་རང་ངོ་ཚ་དགོས་སེམས་ཉིད་གཅིག་སོང་ས་དེ་འོ་ར་སེམས་ཉིད་པ་མི་འཆར་ཡང་རྗེས་ཐིམ། རྗེས་ཐིམ་པར་འཆར་ཡས། སེམས་ཉིད་རྟོགས་པ་རྗེས་ཐིམ་པ་རེད། སེམས་ཉིད་རྟོགས་པ་གཅིག་མ་རེད། རྗེས་ཐིམ་པ་རེད། དེ་དག་སོ་སོར་མོས་པ་རེ་བྱ་བ་རྟེན་འབྲེལ་གྱི་གནད་ཆེའོ། ད་དེ་བ་དེ་འདྲས་སུ་སྟོང་པ་ཉིད་རྟོགས་སུ་འདྲས་བྱུང་སོང་། འོད་གསལ་འཆར་འོང་དུས་འོད་གསལ་འཆར་འོང་དུས་འོད་གསལ་ཡིན་ན་འཆི་བའི་འོད་གསལ་བྱ་ཡ་འོད་གསལ་དེ་ཡིན་ན་རིམ་པ་བཞི་པའི་དོན་གྱི་འོད་གསལ་འདི་ཆགས་ཀྱི་ཡོད་མ་རེད། ཁོ་སོང་དཔེའི་འོད་གསལ། དཔེའི་འོད་གསལ་རྗེས་ཐིམ་པ་མང་པོ་ཡོད་རེད། འོད་གསལ་ཡིན་ཚད་གང་ག་དེ་ནི་ག་ཚོད་རེད། རིམ་པ་བཞི་པ་དཔེའི་འོད་གསལ་ཡིན་པའི་ཆགས་སུ་ཡོད་མ་རེད་བ་དེ་རེད། འོན་ཀྱང་། གོང་གི་རླུང་ཞུགས་གནས་ཐིམ་པའི་རྟགས་དང་། ངོས་འཛིན་ཚུལ་གསལ་བར་ དེ་ནི་བརྗོད་ནོ་ས། ད་སྤྱི་བོར། སྤྱིར་རླུང་སྣ་བུག་གཉིས་ཀ་ནས་མཉམ་དུ་སྦྱོར་བ་ཐམས་ཅད། སྦྱོར་བ་ཐིམ་པའི་ཐམས་ཅད་ལ། འོང་སྟེ་ཐམས་ཅད་འོང་། ལས་དབང་གིས་རླུང་དེ་ཉིད་རིགས་ལ། འཕོ་བ་མང་དུ་བྱས་པ་གཡས་གཡོན་དུ་འཕོ་བ་དང་། གཡས་ནས་གཡས་སུ་འཕོ་བ། ཚེ་སྣ་བུག་གཉིས་ཀ་ནས་སྦྱོར་བ། ཡང་ཚེ་གཅིག་ནས་ད་དུ་ལུགས་ཚེ་གཅིག་ནས་གཅིག་ནས་སྦྱོར་བ་བྱེད་ཅིང་། གྲགས་ཆེན་མཚུངས་པ་མི་འོང་ལ། དགོངས་ཏེ་དགོངས་རྟགས་ཀྱིས་རླུང་དབུ་མར་ཞུགས་པའི་ཚེ་གྲགས་ཆེན་ཆེ་ཆུང་ཤེས་པ་དགོས་སོ། ད་དེར་ལྷག་པར་འགྱུར་བ་ལྟར་ད་ག་ཚོད་རེད། ཤུགས་ཆེ་ཆུང་དེ་འདྲ་ཡོད་རེད། དེ་ཡིན་དང་དངོས་གནས་དྲང་གནས་བྱས་ན་མི་ཚེ་ཡོད་ཚད་ལ་ཆེ་ཆུང་མེད་པ་དགོས་རེད། དེ་ཡང་ལན་རེ་ཙམ་མ་ཡིན་པར། ལན་རེ་ཙམ་ལ་ངེས་པ་མི་བྱེད་ཡས། ལན་རེ་ཙམ་རླུང་དབུ་མ་ལ་ཞུགས་པ་ལྷ་སྐུ་ལ་སྦྱར་བ་བྱེད་པ་ག་ཡི་ཚེ་ཡོད་མ་རེད། དགེ་སྦྱོར་ལམ་ལ་མ་ཞུགས་གོང་དུ་རླུང་གང་ནས་སྦྱོར་བ་བརྟགས་པས། གཡས་ནས་ད། སྦྱོར་བ་ལུགས་རེད། ད་འདི་དེ་གར་བྱས་སོ་འདི་ལོང་ནི་མི་དེ་བྱས་ནས་བློ་ཐུབ་གི་མི་འདུག་གོ་བ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དེ་ནི་དམ་པའི་ཆོས་ཟབ་མོ་གསུང་ནས་དེ་གང་འོང་རྟེན་འབྲེལ་གྱི་རིམ་པ་ལ་དེ་ནི་བྱང་ཆུབ་ལམ་གྱི་རིམ་པ་ལས་འབྱུང་བ་བཞིན་ལེགས་པར་གསལ་ཐུབ་སྟེ་བསམ་པར་བྱ། གང་བསམ་པར་བྱ་བའི་ཆོས་ནི་དེ་ནི་རྡོ་རྗེ་སྒྲུབ་པ་པོའི་མན་ངག་དེ་ནི་བཀའ་སྩལ་པར་གདའ། ལུས་ཤེས་ཀྱི་དོ་ཐུག་ར་ཅིག་བསྐྱེད་རྫོགས་ཀྱི་ཟེར་ཆེན་འདོན་དུས་སང་འདུལ་བ་བཀའ་སྩལ་པ་ཡིན་པས། དེ་ནས་ས་བཅད་ཀྱི་དབང་དུ་བྱས་ན་དེ་ནས་བསྐྱེད་རིམ་ལྷ་རྫས་རྫོགས་རིམ་ལྷ་རྫས་གཉིས་ཡོད། དང་པོ་སོང་ཚན་པ་ཡིན། ད་རྫོགས་རིམ་ལྷ་རྫས་དེ་ལ་ཡང་དེ་ནས་ག་ཚོད་དགོས་ད། དེ་རྫོགས་རིམ་གྱི་ཁུངས་བཤད་པ་ན་དེ་དེ་མན་ངག་ཉམས་སུ་ལེན་སོགས་ས་བཅད་ཟེར་དབང་དུ་བྱས་ནས་དངོས་གནས་བྱས། དེ་ཡང་དེ་ནས་དང་པོ་དེ་ནས་ད་ཁ་སང་བཤད་ས་ལ་མ་བཤད་ནས་དེ་ནས་ག་ཚོད་དགོས་ད། རྐྱང་ཕྱག་གི་ཁྲིད་རེད། གཉིས་པ་དེ་ནི། གནོད་འཇོམས་ཡོད་དེ་ག་ཚོད་གནོད་འཇོམས་དངོས་དགོངས་པ་དེ་ནི། གང་ལྟར་དེ་ནི་ཧེ་རུ་ཀ་ཡབ་ཡུམ་གྱི་ཞལ་གྱི་ཕྱག་ནི་སྐུར་བཞེངས་པའི་དེ་ནི་སྤྱི་བོར་རལ་པའི་ཐོར་ཚུགས། རྩེ་མོར་བྱང་ཆུབ་སེམས་དཔའ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི། མཐོ་ཞིང་ཡངས་པའི་རྒྱ་ཆེ་བའི་ཡི་གེ་སྤང་བླང་ཤར་བ་ལས་དེ་ནི། ཁ་བའི་སྤྱན་གྱིས་མ་གོས་པར་འཆང་བའི་དེ་ནི་པདྨ་མཚན་པ་བྱས། པདྨ་གདན་བྱས། པདྨ་འདབ་མ་བདུན། བདུན་ཏེ་དེ་ནི་གདན། དེ་ཡང་ངོ་བོ་རང་གི་ཐོག་ཤེས། ཐོག་བདེ་བ་ཆེན་པོའི་ཡེ་ཤེས་ལ་དེ་ནི་རང་རྣམ་པ་རང་ཡུལ་དམར་པོ་དེ་ནི་འོད་དུ་ཞུ་ནས་དེ་ཉིད་ཆོས་ཉི་མའི་གདན། དེའི་སྟེང་དུ་དེ་ནི་ཞལ་རབ་སྟོང་པ་ཉིད་མཚོན་པའི་དེ་ནི་ག་ཚོད་རེད། ཨ་ཡིག་དཀར་པོ། འོད་དུ་ཞུ་ནས་དེ་ནི་ཡང་དེ་ཡངས་པའི་རྒྱ་ཆེ་བའི་ཡི་གེ་སྤང་བླང་ཤར་བ་ལས་དེ་ནི། ཁ་བའི་སྤྱན་གྱིས་མ་གོས་པར་འཆང་བའི་དེ་ནི་པདྨ་མཚན་པ་བྱས། པདྨ་གདན་བྱས། པདྨ་འདབ་མ་བདུན། བདུན་ཏེ་དེ་ནི་གདན། དེ་ཡང་ངོ་བོ་རང་གི་ཐོག་ཤེས། ཐོག་བདེ་བ་ཆེན་པོའི་ཡེ་ཤེས་ལ་དེ་ནི་རང་རྣམ་པ་རང་ཡུལ་དམར་པོ་དེ་ནི་འོད་དུ་ཞུ་ནས་དེ་ཉིད་ཆོས་ཉི་མའི་གདན། དེའི་སྟེང་དུ་དེ་ནི་ཞལ་རབ་སྟོང་པ་ཉིད་མཚོན་པའི་དེ་ནི་ག་ཚོད་རེད། ཨ་ཡིག་དཀར་པོ། འོད་དུ་ཞུ་ནས་དེ་ནི་ཡང་དེ་རྡོ་རྗེ་སེམས་དཔའི་སྒོམ་བཟླས་འདི་བཤད་ཚར་མ་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས་ཡིན། ལ་དངོས་གཞི་ལ་ལྔ་ཟེར་བ་དེ་རེད། ད་ས་བཅད་དངོས་གཞི་སྒོམ་ཡག་དེ་ལྔ་ཡིན་པ་དེ། དང་པོ་བདག་བྱིན་གྱིས་བརླབ་པ་ཟེར། ད་ས་བཅད་དེ། བདག་བྱིན་གྱིས་བརླབ་པའི་རིམ་པ་ཟེར་དེ་ནི། དེ་ལ་ས་བོན་དང་བཅས་པའི་བདག་བྱིན་གྱིས་བརླབ་པ་དེ་ལ་ས་བོན་དང་བཅས་པའི་བདག་བྱིན་གྱིས་བརླབ་པ་དང་ས་བོན་མེད་པའི་བདག་བྱིན་གྱིས་བརླབ་པ་གཉིས་རེད། དང་པོ་ནི། འདི་རེད་བ། དང་པོ་ནི་ད་གཅིག་པ་ནི་མི་རེད། དང་པོ་སྔོན་འགྲོའི་སྐབས་སུ་བཤད་པ་ལྟར་ཧེ་རུ་ཀའི་ཞལ་གྱི་ཕྱག་གཉིས་པ་བསྒོམ་པ། རྐང་པ་རྡོ་རྗེ་སྐྱིལ་ཀྲུང་ལག་པ་སྟེང་འོག་ཏུ། དེའི་འོག་ཏུ་མཉམ་པར་བཞག་པ་དགེ་ཚེ་བསྲང་། དཔུང་པ་དང་ཐད་ཀར་བརྐྱང་། ད་མགྲིན་པ་ཅུང་ཟད་དགུག་མཆུ་དང་མཆུ་རང་སར་བཞག་མིག་སྣ་རྩེར་ཕབ་སྟེ་ལུས་ཀྱི་རྣམ་སྣང་བདེ་ལྡན་དུ་བྱས་ལ་ཟེར། ལུས་ཀྱི་གནད་དང་མར་དེ་ནི་སྒལ་ཚིགས་ལ་ཅུང་ཟད་ཉེ་བའི་རྩ། རྩ་དབུ་མ་རྩ་དབུ་མའང་གྲུ་ཟུར་འབྲས་བུ་དང་རྒྱ་སྐྱེགས་ཀྱི་ཁ་བ་ལྟར་དམར་ཞིང་མཉེན་པ་ཏིལ་མར་གྱི་དེ་ནི་མར་མེ་ལྟར་གསལ་ཞིང་དྭངས་པ། ཆུ་ཤིང་གི་སྡོང་པོ་ལྟར། ཆུ་ཤིང་སྡོང་པོ་ཙམ་ར་ཙམ་སྐྱེ་ལ་རེད། དེ་ག་ཟེར་གི་ཡོད་རེད། ཡིན་མིན་མི་ཤེས་རེད། གང་ཅི་གྲང་མོ་ཅིག་ཡོད་རེད། འདི་ལྟ་སྟེ་ཆུ་ཤིང་གི་སྡོང་པོ་ཟེར་མཁན་དེ། ང་གྲང་མོ་སྐད་འདི་བཞག་ཡོད། ཁྱད་ཆོས་བཞི་ལྡན་ཟེར་འདི་བཞག་དགོས་ཡོད་རེད། ཆུ་ཤིང་གི་སྡོང་པོ་ལྟར་དྲང་ཞིང་གྲང་པ། པདྨའི་རྩ་བ་ལྟར་རོ། པདྨའི་འདབ་མ་ལྟར་སྦྱངས་ཤིང་། གཉིས་པ། དེ་ནས་མཚན་ཉིད་བཞི་ལྡན་ནམ། ཡང་ན་ཁ་དོག་རོ་སྔོ་སྐྱ་གང་རུང་ཕྱི་བལྟས་ལ། ཕྱི་བལྟས་ན་ནང་གསལ་བ། ནང་གསལ་གྱི་ཚུལ་དུ། ཕྱི་ལས་བལྟས་ནང་གསལ་བ་རོ། ཕྱི་ལས་ནང་གསལ་བ་དེ་འདྲའི་རྩ་དབུ་མ། དེ་འདྲ་ཅིག་དགོངས། ང་རང་ཚོ་ཤ་རུས་གདོས་བཅས་ཀྱི་རྩ་དབུ་མ་དེ་འདྲ་མ་ཡིན་པ། དེ་འདྲ་ཞིག་པས་ངོ་བོ་རང་གི་རྩ་དབུ་མ་ཡིན་པ་ལ་དེ་ག་ཚོད་དེ་ཕྱི་ལྟར་ནང་གསལ་འོད་ཀྱི་རང་བཞིན་ཅན། དེ་འདྲ་ཞིག་དགོངས་དགོས་ཀྱི་ཡོད་ཡིན་པས། ཤ་དང་ཁྲག་དེ་དེ་ལ་གཟུགས་སུ་ཡོད་པ་དེ་འདྲ་མ་ཡིན་པ། དེ་འདྲ་ཞིག་བསམ་པ་བྱེད་སྟངས། མིག་གི་རྩ་དབུ་མ་ཟེར་གྱི་རེད་བ། སྤྱི་བོ་ནས་དེ་ནས་སྨིན་མཚམས་སུ་ཟུར་པོ། ཐད་ཀར་ཟུག་པ། མ་ནི་ནག་པོའི་བུ་གར་ཟུག་པ་གསལ་བཏབ། ད་འདི་གི་ཁ་སང་བཤད་ཚར་རེད། ད་གསལ་བཏབ། བཏབ་པས་གཡས་སུ་རོལ་མོ་དམར་ཤར། གཡོན་དུ་རྐྱང་མོ་དམར་ཤར་གཉིས་དབུ་མ་ལ་འབྱེལ་བའི་ཚུལ་དུ་གསལ་བཏབ་པས་སྤྱི་བོར་ད་དབུ་མ་ལ་འབྱེལ་བའི་ཚུལ། དབུ་མ་ལ་ལུ་གུ་རྒྱུད་ཀྱི་མདུད་པ་ཡོད་རེད་ཟེར་ཡང་མེད་པ་རེད་ཟེར་ངས་ནི་བཤད་ཡིན་པ། ད་འབྱེལ་བའི་ཚུལ་དུ་ཟེར་ན་འགྲིག་གི་འདུག་ཧོ་ཡ། ཡར་བརྩེགས་ནས་ཡར་བརྩེགས་པ་རེད། ད་རོ་རྐྱང་གཉིས་རླུང་དག་དག་གང་ཡོད་ད་ཡར་འབྱེལ་བའི་ཚུལ་དུ། སྤྱི་བོའི་དེ་ནས་ཐོད་པའི་འོག་ཀླད་རྒྱའི་སྟེང་། ཐོད་པའི་འོག་ཀླད་རྒྱའི་སྟེང་ཟེར་འདི་ཐོད་པ་འདི་རེད་བ། འདི་བ་དེ་ཀླད་རྒྱའི་སྟེང་དུ་དེ་ནས་སྨིན་མཚམས་སུ། དེ་ནས་སྨིན་མཚམས་སུ་དབུ་མ་ལ་རོ་རྐྱང་གི་རོ་རྐྱང་གི་མདུད་པ་བརྒྱབ། རོ་རྐྱང་གི་མདུད་པ་བརྒྱབ་རེད་ད། རོ་རྐྱང་གི་མདུད་པ་རོལ་མོ་གཅིག་རྐྱང་མོ་གཅིག་མདུད་པ་གཉིས་ལན་གཉིས། གཉིས་ལུ་གུ་རྒྱུད་དུ་བརྩེགས་པའི་མདུད་མཚམས་སུ། ད་རོ་རྐྱང་གཉིས་ཀྱི་མདུད་མཚམས་སུ་བརྩེགས་པ་ལས་དེ་ནི་ད་ཐེལ་གྱིས་ཕུག་ནས་རོ་རྐྱང་གཉིས་པ་ཁ་ཐུག་པ་ཕུག་ནས་ཟེར་དགོས། དབུ་མ་ལ་ཟུག་པའི་ཚུལ་དུ་ཟེར་ད། སྤྱི་བོ་བདེ་ཆེན་གྱི་འཁོར་ལོ་རྩ་འདབ་ཕྱོགས་བཞི་ལས་རྩ་འདབ་རེ་རེ་བྱས། དེ་ཕྱོགས་བཞིའི་རྩ་འདབ་རེ་རེ་ལ་ཡང་གཉིས་རེ་གཉིས་རེ་ཞེས་བྱས། དེ་གཉིས་རེ་གཉིས་རེ་དེ་ལ་ཡང་གཉིས་རེ་གཉིས་རེ་ཞེས་བྱས། བ་དེ་བཞི་ཚུལ་དེ་རེད། རྩ་འདབ་16། 16་པོ་རེ་དེ་རེ་རེ་ལ་གཉིས་ཀ་ད་ཕྱེ་ནས་དེ་ནས་གཉིས་དེ་པོ་ལ་གཉིས་གཉིས་ཕྱེ་སྟེ་དེ་ག་ཟེར་རང་དབང་32། བ་ཡ་རྩ་བའི་32་རེད། སྤྱི་བོའི་རྩ་འདབ་ཐམས་ཅད་ཁ་དོག་སྣ་ཚོགས་པ་རེད། ཁ་དོག་སྣ་ཚོགས་པ་བྱས། ཤིང་གི་དབྱིབས་མ་རེད། ཁ་དོག་ཚོགས་པ་ཤིང་གི་དབྱིབས་སྡོང་པོ་གདུགས་ཀྱི་རྩ་བ་ཁ་སྦུབ་པ་ལྟ་བུ། ཉི་གདུགས་ཁ་སྦུབ་པ་ལྟ་བུ། བ་ཡ། ནང་གི་དབྱིབས་བྱོལ་སོང་། ནང་གི་དབྱིབས་བྱོལ་སོང་བྱས། ཕྱིའི་དབྱིབས་ད་སྡོང་པོ་ཡིན་པ་རེད་བ། ནང་གི་ནང་དབྱིབས་དབུགས་བུ་ག་དེ་བྱོལ་སོང་སུ་རྣམ་པ་ཡོད་པ་གསལ་བཏབ་ས། དེ་བཞིན་དུ་ཟེར་ན་ཁྱད་པར་མགྲིན་པའི་དབུས་མདུན་ཨོལ་ཀོང་ཐད་ཙམ་དུ་ཟེར་འདི་རེད། ཨོལ་ཀོང་འདི་ཟེར་གི་ར། འདི་ཐད་ཙམ་དུ། འོ་དེ་ནི་དབུ་མ་ལ་རོ་རྐྱང་གཉིས་གཉིས་ལུ་གུ་རྒྱུད་དུ་དཀྲིས་པའི་མཚམས་སུ་དེ་ནི་ཡང་མཚམས་ནས་དེ་ནི་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ། ཨོ་ཡ། རྩ་འདབ་བཞི། སྤྱི་བོ་ལ་བདེ་ཆེན་གྱི་འཁོར་ལོ་ཟེར་བ་དེ་བྱང་སེམས་གནས་སོགས་ཀྱི་བདེ་བ་ཆེན་པོ་སྐྱེ་ཡག་བྱང་སེམས་སྤྱི་བོ་ཡིན་ཙང་། དེ་ནི་བདེ་ཆེན་གྱི་འཁོར་ལོ་ཟེར་མི་རྟག་རེད། བདེ་བ་ཆེན་པོ་སྐྱེ་ཡག་གི་རེད། བྱང་སེམས་ཡན་པ་མོ་བྱས་དེ་ཕྱི་ས་བཞི་བདེ་བ་དེ་ག་རེད། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་ཟེར་དགོས་ཡ་དེ་ག་རེ་ཟེར་ན། སྤྱིར་བཏང་དེ་ནི་ཆོས་གསུང་ཡ་དེ་བ་ཆོས་ཀྱི་ལོངས་སྐུ་དང་ཆོས་སྐུ་གང་ཡང་ཆོས་གསུང་ཡ་དེ་མགྲིན་པའི་ངང་ནས་གསུང་དགོས་རེད། ལོངས་སྤྱོད་འཁོར་ལོ་ཟེར་དགོས་རེད། ང་རང་ཚོ་བཞུགས་དུས་སྐབས་སུ་ཡང་དེ་ནི་ག་ཟེར་དགོས་རེད། ལོངས་སྤྱོད་ཡ་ཟབ་མོ་གི་ལོངས་སྤྱོད་དང་མགྲིན་པ་ནས་སྤྱོད་དགོས་ཡ་ཙང་ལོངས་སྤྱོད་ཟེར། ལོངས་སྤྱོད་ཀྱི་འཁོར་ལོ་ཟེར་དགོས་རེད། འོ་ཡ་དེ་བྱས། སངས་རྒྱས་ནས་ཆོས་བཤད་ཡ་དེ་ལོངས་ག་ཟེར་དགོས་རེད། མགྲིན་པ་ངང་ནས་བཤད་དགོས་ར་བ་དེ་རེད། དེ་ལ་རྩ་འདབ་བརྒྱད། བཞི་ལས་བརྒྱད། བརྒྱད་ལས་16་ཏུ་བྱས་བྱས་པའི་ལན་བཀོད། རྩ་འདབ་ཁ་དོག་དམར་པོ་བྱས་ད། མགྲིན་པ་དང་ཁ་དོག་དམར་པོ། དབྱིབས་སྡོང་པོ་དེ་བྱས་པ་བྱས། གདུགས་ནང་དེ་ལ་དབྱིབས་ཁ་དོག་སྡོང་པོ་བྱས། གདུགས་རྩེ་གྱེན་དུ་སྣང་བ་དང་ཉི་གདུགས་ཡང་གྱེན་དུ་སྣང་བ་དང་ཁ་ཚོད་རེད་སོང་ང་། སྤྱི་བོ་དང་མགྲིན་པ་ནི་ཁ་ཚོད་བྱས། ལྟ་བུ། ད་འཁོར་ལོ་གཉིས་ཡས་མས། འཁོར་ལོ་གཉིས་གཅིག་ཡར་སྦུག་གཅིག་མར་སྦུག་དགོས་ཡ་ག་རེ་རེད་ཟེར་ན་ཐབས་ཤེས་མཚོན་པ་རེད། སྤྱི་བོའི་གི་འོ་ཐབས་བདེ་བ་ཅན་ནང་ཡར་སྦུག་ཡ་དེ་ག་ས་ད་ཤེས་རབ་སྐོམ་པ་ནས་མཚོན། ཐབས་ཤེས་ཡོད་མ་རེད་ཟེར་གསལ་ཐུབ། དེ་ནས་ནུ་མ་གཉིས་ཀྱི་དབུས་ཐད་དྲང་དང་དབུ་མ་རོ་རྐྱང་གི་ལན་གསུམ་གསུམ་དུ་ལན་གསུམ་རོ་རྐྱང་གི་ལན་གསུམ། རྐྱང་མོ་གསུམ་རོ་རྐྱང་རོལ་མོ་གསུམ་གསུམ་བརྒྱབ་ནས་དེ་ནི་ཐད་ཀར་རྩ་འདབ་དྲུག་ཡོད་རེད་བ། རེ་གཅིག་མདུད་པ་དྲུག་ཡོད་རེད། དེའི་གཅིག་ཏག་ཏག་ལ་དེ་ནི་གཅིག་པའི་རོ་རྐྱང་གི་མདུད་མཚམས་སུ་དེ་ནི་སྙིང་གའི་ཆོས་ཀྱི་འཁོར་ལོ། རྩ་འདབ་བཞི། དེ་ལས་དེ་ནི་གཉིས་རེ་རེ་བཞིན་དུ་བརྒྱད། བརྒྱད་བྱས་པའི་རྩ་འཁོར་ཁ་དོག་དཀར་པོ་རེད། ད་དཀར་པོ། ཡ་ཁ་དོག་རེད། དཀར་པོ། དེ་ནས་དབྱིབས་སྡོང་པོ་གདུགས་རྩེ་ཁ་ཐད་དུ་སྦུབ་པ་ལྟ་བུ། ཁ་ཐད་དུ་མར་སྦུབ་པ་ནང་བཞིན། དེ་ལ་སྙིང་ག་ཆོས་ཀྱི་འཁོར་ལོ་ཟེར་དགོས་ཡ་ག་རེ་ཡིན་ཟེར་ན། ཆོས་ཀྱི་འཁོར་ལོ་ཟེར་དགོས་ཡ་ག་རེ་ཟེར་ན། སྙིང་ག་ལ་དེ་ནི་ དཔེར་ན་ཤི་ནས་ཡང་འཆི་བ་འོད་གསལ་ཆ་ཚང་ནི་སྐོར་ཅིག་དགོས། སངས་རྒྱས་ནི་དཔེ་ག་ས་ད་འོད་གསལ་དང་། སེམས་ཀྱི་རྟོགས་པ་འོད་གསལ་དང་རིམ་པ་བཞི་པའི་རྟོགས་པ་འོད་གསལ་ཐོག་མར་ཆ་ཚང་དེ་ཡང་ཆོས་ཀྱི་འཁོར་ལོ་རེད་བ། ཆོས་ཀྱི་འཁོར་ལོ་ཐོབ་དགོས་ཡ་དེ་རེད། ཡ་དེ་བྱས། ལྟེ་བའི་ཐད་དུ་ད་དབུ་མ་ལ་ཡང་རོ་རྐྱང་རེད། དེ་ནས་མདུད་པ་གཉིས་རེ་བརྒྱབ། དེ་ནས་ལོ་གི་ཅིག་ཚུད་པའི་དེ་ནས་མདུད་ཚང་ས་དེ་ནས་ལྟེ་བ་སྤྲུལ་པའི་འཁོར་ལོ། དེ་ནས་རྩ་འདབ་བཞི་བཞི། དེ་ལས་བརྒྱད། དེ་ལས་16། དེ་ལས་བཞི་བཞི་བྱས་ནས་ག་ས། ཞེས་ཏེ། 32 དང་། དེ་ལས་དེ་ནི་གནས་གཉིས་སུ་དེ་64 རེད། ཨ་ཡ། རྩ་འདབ་64། དེ་བྱས། ལྟེ་བ་ལ་འཁོར་ལོ་ཟེར་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། རེད་བ། ག་ས་དེ་སྤྲུལ་པའི་འཁོར་ལོ་ཟེར་དགོས་ཡ་ག་རེ་རེད་ཟེར་ན་དེ་རེད། ང་རང་ཚོ་ཟ་མ་ཟ་ཡ་གང་ག་ལྟེ་བ་ནང་ནས་རྒྱག་གི་ཡོད་རེད་བ། དེ་རེད། གཅིག་དང་གཉིས་ལ། དེ་ནས་ལམ་དང་འབྲས་བུའི་སྐབས་སུ་ལམ་དུས་སྐབས་སུ་དེ་ནས་བྱང་སེམས་ཞུགས་ནས། ལྟེ་བ་ནས་ནི་དགའ་སྐྱིད་བྱེད་ཡ་ལ། འོ་དེ་ཚོ་ལྟེ་བ་ནས་ད་སྤྲུལ་པའི་འཁོར་ལོ་ཟེར་ཡ་རེད། འོ་ཡ། དེ་རེད་སོང་ཨ། དེ་བྱས། ད་ལྟ་དབུ་མ་ལ་ཞུགས་ཟེར། འོ་ཡ། དེ་བྱས་སོང་ཨ། དེ་རེད། དབྱིངས་དུ་སོང་ཞེས་ཞུ་བ། རྩ་འདབ་རྣམས་དབུ་མ་ལ་ཟུག་པའི་ཚུལ་དུ་གསལ་ཐུབ། དེ་བཞིན་དུ་ས་ད་གསང་བའི་གནས་སུ། གསང་བའི་གནས་སུ་དེ་ནི་མདུད་མཚམས་ལ་མདུད་པ་རིགས་གཉིས་བྱས། དེ་ལས་རྩ་འདབ་32 བྱས། ནག་པོའི་དབུས་སུ་ཟེར། ནག་པོའི་དུར་ཁྲོད་ནག་པོའི་དབུས་སུ་དེ་ནི་རྩ་འདབ་བརྒྱད། ཨོ་ཡ། ཟེར་ལེགས་པར་བཏབ་བོ་ཟེར་དེ་རེད། རྩ་ལམ་སྦྱང་བ་དང་། རྩ་ལམ་སྦྱང་བ་དེ་བཤད་རེད། སྙིང་གའི་དེ་ནི་ཐིག་ལེ་གི་དཀར་དམར་འོད་དམར་པོ་དང་ཡོད་པ་དེ་མདུད་དེ་ནང་ནས་ཡར་འགྲམ་པ་དང་སྤྱི་བོའི་བར་རྩ་འཁོར་བར་དུ་ཕྱིན་ནས། རྩ་ནང་ཐམས་ཅད་འོད་གསལ་བར་བྱས། དེ་ནས་ཕྱིར་ལོག་སྟེ་སྙིང་ག་དང་ལྟེ་བ་སོགས་རྩ་འཁོར་ཐམས་ཅད་ད་ག་ཚོད་བཤད་ཚར་རེད། འོད་ཁྲོམ་ཁྲོམ་གྱིས་ཕྱིན་ནས་བལྟས་པ། རྩ་ནང་ཐམས་ཅད་སྦྱངས་པས་སྦྱངས་ཤིང་གསལ་བར་བསམ། རྩ་ལམ་སྦྱང་བ་དེ་ཡག་པོ་སྦྱང་མཁན་ནི་རྩ་གེགས་རླུང་གེགས་ཡོད་ཡ་དང་རྩ་ལས་པའི་ག་ཚོད་ན་ཚ་ཡོང་ཡ་དེ་སེལ་ཐུབ་ཀྱི་རེད། བ་དེ་ནས་དེ་ལས་འོད་དཀར་པོ་དེ་རང་གི་སེམས་ལ་དཔལ་འཁོར་ལོ་དེ་ནས་ག་ཚོད་དེ་བདེ་མཆོག་གི་ཐུགས་གཉིས་སུ་མེད་པའི་ཡེ་ཤེས་དེ་ཡིན་བསམ། དེ་ལས་འོད་ཟེར་དཀར་པོ་དེ་རྒྱལ་བ་རིགས་ལྔ་ཡེ་ཤེས་ལྔ་གི་འོད་ཟེར་རང་བཞིན་འཕྲོས་ནས་དེ་ནི་རྩ་ལམ་ཐམས་ཅད་པ་སྦྱང་བ་མེད་པ་བྱེད་ཀྱི་ཡིན་ན་ཡག་པོ་ཡོད་རེད། དེ་ནས་སྙིང་གའི་ཆོས་ཀྱི་འཁོར་ལོ་བར། སྙིང་ག་ཆོས་ཀྱི་འཁོར་ལོ་ཟེར་དགོས་པ་ཆོས་ཀྱི་ལྟ་ཡ་དེ་རེད་བ། ཆོས་ཀྱི་འཁོར་ལོ་དབུས་ཀྱི་ཐིག་ལེ། སྟེང་དཀར་པོ་འོག་དམར་པོ་རྩེ་མོ་འབྲས་བུ་ཚད་དང་འོད་ཟེར་ཚོགས་པ་ཟེར་བ་ལྟར་ལྟེ་བ་དམིགས་པ་གཏད་ས་དེ་རེད། རྩ་ལམ་སྦྱངས་ཚར་ནས། ད་ག་རེ་ཟེར་ལྟེ་བའི་སྙིང་ག་ཆོས་ཀྱི་འཁོར་ལོ་དབུས་སུ་ད། འོ་ཐིག་ལེ་དཀར་པོ། ག་ས་སྟེང་དཀར་པོ་འོག་དམར་པོ། རྩེ་མོ་འབྲས་བུ་ཚད་དང་བཅས། ཚད་དང་བཅས་འོད་ཟེར་འཕྲོ་བ། འོད་ཟེར་དཔག་ཏུ་མེད་པ་འཕྲོ་བ། དེའི་དབུས་སུ་ཧཱུྃ་ཡིག་ཐིག་ལེ་དེ་ཡི་དཀྱིལ་ཏག་ཏག་ནས་ཧཱུྃ་ཡིག་དཀར་དམར། མ་ཏི་ཀའི་སིནྡྷུ་ར་བྱུགས་པ་དང་། མ་ཏི་ལ་སིནྡྷུ་ར་བྱུགས་པ་ནང་བཞིན་དཀར་ལ་དམར་ཡོད། དེ་ནི་མདངས་ཆགས་པ། དེ་ཤིན་ཏུ་མཚར་བ། དེ་ནོར་བདག་སོགས་སོགས་སྟོད་དམར་ཞིང་ཅུང་ཟད་དམར་ཞིང་སྨད་ཅུང་ཟད་དཀར་བ། སྤུ་རྩེ་བྲིས་པ་ལྟར་བསམ་པ་དང་བདག་ཅན་ཡོད་པ་དེ་རེད། བྱ་ཆུང་ཀུན་འཛོམས་ཡོད་པ་དེ་ནང་བཞིན་དེ་རེད། ས་བོན་བཙས་པའི་བདག་བྱིན་གྱིས་བརླབས་པའི་རིམ་པ་ཟེར་བ་དེ་རེད། ཡང་རྩེ་མོ་སྦྱར་བཞག་པ་ལྟ་བུའི། རྩ་ཡི་རྩེ་མོ་སྦྱར་བཞག་པ་ལྟ་བུའི་སྤུ་རྩེ་བྲིས་པ་ལྟར་བ་དེ་རེད། རྩ་ཡི་རྩེ་མོ་པ་རྒྱ་ཐ་མ་བཞག་ནས་མིག་གིས་མཐོང་ཡ་མེད་ངེས་ཟིན་པ་རེད་བ། དེ་རེད། འོད་ཟེར་དཔག་ཏུ་མེད་པ་འཕྲོ་བ་ཞིག་བསམ་རེད། དེ་རེད། ད་དེ་ནས་གཉིས་པ་ས། ད་དེ་ལས་བསམ་ནས་དམིགས་པ་དམིགས་ནས་དེ་དམིགས་ནས་རེད་ཀྱང་དེ་རླུང་ཐམས་ཅད་འོ་ག་ས་སྙིང་ག་ལ་འདུས་པའི་དམིགས་པ་བྱས། ཨ་མེ་ཆུ་བཏགས་པ་ནས་དེ་འབད་ག་ས་འོད་གསལ་བ་དེ་རྟགས་ཆགས་སོང་ས། དེ་ནས་འོད་གསལ་ལས་ལངས་དེ་ནས་ཐིམ་པར་བྱེད། ཐིམ་པ་དེ་ནས་ལོངས་སྐུར་ལྡང་། དེ་བཞིན་ཡང་ཡང་འཇོག་ད་ཐེངས་གཉིས་པ་བྱེད་ཀ་ནི་དེ་ཡང་ས་བོན་གཉིས་པ་དེ་སྒོམ་པ་དེ་ནས་གཞན་ནི་རེད་བ་ཡ། ད་བང་ཆ་ལ་ཞབས་ཀུན་ཚང་ཆེན་གྱི་མ་རིག་ཀུན་བཞག་འདུག་ད་གཉིས་པ་ས་བོན་མེད་པའི་ནི་བདག་བྱིན་གྱིས་རློབ་ཟེར། བདག་བྱིན་གྱིས་རློབ་པ་རིམ་པ་དེ་ལ་ས་བོན་དང་བཅས་པའི་བྱིན་གྱིས་རློབ་པ། ས་བོན་མེད་པའི་བྱིན་གྱིས་རློབ་པ་ཡིན། ད་བསྐྱེད་རིམ་ཕྲ་རགས་འདས་པ་དང་བཅས་པ་དེ་ནི་མཐར་དེ་ནད་དུ་བྱེད་ཚར་རེད་བ། ནད་དུ་བྱེད་ཚར་ནས་དེ་ནི་འོད་གསལ་རང་ཉིད་ཧེ་རུ་ཀ་ཞལ་གྱི་ཕྱག་གཉིས་པར་བཀའ་བཞིན་ཡང་དག་བྱེད་པ་རེད། ད་དམིགས་ནས་དེ་ནི་ཐོག་མར་རླུང་རོ་བསལ་བ་ནས་བྱེད་པ་བྱེད། རླུང་རོ་བསལ་ནས་རླུང་རོ་གཡས་ནས་གཡོན་དང་། གཡོན་ནས་གཡས་སུ་འོས་པ་ལན་གསུམ། གཡས་གཡོན་མཉམ་དུ་བོས་སོང་བ་དེ་རླུང་རོ་དགུ་ཕྲུགས་སུ་དགུ་ཕྲུགས་སུ་བོས་ནས་སུ་དེ་རླུང་རོ་དགུ་ཕྲུགས་སུ་དེ་ཤེས་ཚར་གྱི་རྩ་གསུམ་འཁོར་ལོ་བཞི་འཁོར་ལོ་དྲུག་དང་བཅས་པ་དེ་ནི་གོང་བཞིན་གསལ་ཐུབ་རེད་བ། བྱེད་པ་རེད། སྙིང་གའི་དེ་ནི་རྩ་འཁོར་ཡོད་ར། རྩ་འཁོར་གྱི་དབུས་སུ་ཐིག་ལེ་དཀར་པོ་བྱེད་པ་རེད། ད་མར་མན་དར་དང་ཧཱུྃ་མན་དར་དང་གའུ་སྒོ་འབྱེད་ཀྱི་ཚུལ་དུ་བསྒོམས་པས། ད་དེ་ལ་ས་བོན་མེད་པ་ཧཱུྃ་སྒོམ་མ་སོང་བ། དང་པོ་དེ་ལ་ཧཱུྃ་སྒོམ་སོང་བ། ས་བོན་ཧཱུྃ་སྒོམ་སོང་བ། ཐིག་ལེ་ནང་ལས་ད་ལྟ་འདི་ལ་ག་ས། དེ་རིགས་མ་གཏོགས་སྒོམ་མ་བཏང་བ་དེ་ཟེར་གི་རེད། ས་བོན་ཡོད་པའི་རྣལ་འབྱོར་ས་བོན་མེད་པའི་རྣལ་འབྱོར་ཟེར་ཡ་དེ། གོས་ཁ་སྦྱོར་གྱི་ཚུལ་དུ་བསྒོམས་པའི་དབུས་སུ་ཟེར་ད་ནཱ་ད། ནཱ་ད་30་མ་གཏོགས་ཡོད་མ་རེད་ད། ནཱ་ད་30་ཡོད་རེད། ནཱ་ད་30་དེ་ལ་དམིགས་ནས། སྟོད་དམར་ཞིང་སྨད་ཅུང་ཟད་དཀར་བ། དཀར་བའི་དེ་ནི་དཀར་བའི་མདོག་ཅན་རྩེ་མོ་ཤིན་ཏུ་དམར་ཞིང་། རེག་བྱ་ཚ་བ། རང་བཞིན་ལས་རླུང་འོད་ཟེར་ལྔ། འོད་ཟེར་ཁ་དོག་སྣ་ལྔ་འཕྲོ་བ་ལ། ཕྱི་ནས་བལྟ་བ་ལྟ་བུ་མ་ཡིན་པར་ཟེར་བ་ད། ནཱ་ད་30་དུ་རང་ནཱ་ད་33་ཡོད་ར་རྩ་ཡི་རྩེ་མོ་དང་དེ་ལ་དམིགས་ནས་ཕྱི་ལ་བལྟས་པ་ནང་བཞིན་མ་ཡིན། ནཱ་ད་དེ་ལ་རང་ཉིད་མར་ཟུག་པའི་ཚུལ་དུ་སྒོམ་དགོས་རེད། དེའི་ནང་དུ་རང་གི་སེམས་ཞུགས་པ་བཞིན་དུ་བྱས་ཏེ་སྒོམ་དགོས་ས། དེ་ལ་བརྟན་པ་ཐོབ་པ་ན་ཟེར་ད་དེ་ལ་བརྟན་པ་ཐོབ་ན། དེ་ལ་བརྟན་པ་ཐོབ་སོང་ན་དེ་ནི་རྡོར་བཟླས་ཟེར་བ་རྡོར་བཟླས། རྡོ་རྗེ་བཟླས་པ། འདི་ཡག་པོ་ཅིག་བཟླས་སོང་ད་རྡོ་རྗེ་བཟླས་པ་ག་ཚོད་ཁ་ནས་རླུང་འོད་ཟེར་ལྔ་པ་དེ་ཧོང་གི་མདངས་ཀྱིས་ཟེར་བ། མདངས་ཀྱིས་མགྲིན་པའི་གཙུག་དཀར་གྱི་དབུས་སུ་སོང་། ཟེར་བ་དང་ཧོང་ཟེར་ཏེ་ཁ་རླུང་དེ་མར་མགྲིན་པའི་གཙུག་དཀར་གྱི་དབུས་སུ་སོང་། ཧོང་གི་མདངས་ཀྱིས། དེ་ཧོང་ཟེར་ན་ཡོང་གི་རེད་ཟེར་ལ་ཁ་བ་རྒྱབ་དགོས་མ་དེ་ཧོང་དེ་གི་མདངས་རང་ད་དེ་འདྲས་སུ་བྱུང་སོང་སོང་དབུས་སུ་སོང་། དབང་གི་མདངས་རེད་བ། དབང་གི་མདངས་ཡོད་ར་ད་མདངས་དེ་ད། ཡི་གེ་གཟུགས་ལ་དགོས་དགོས་མ་རེད། མདངས་དབང་ཟེར་ཏེ་མདངས་དེ་ཡོང་ནས། མདངས་ཀྱི་ག་ས། མདངས་ཀྱི་ཕར་ལོག་ད་ཕར་འགྲོ་ཡ་དེ་དབང་གི་ཕར་འགྲོ་ཧོང་གི་ཚ་ནི། རླུང་ནི་དངོས་མེད་ཡོད་རེད། ཨ་ཡི་མདངས་ཀྱིས་དེ་ནི། མི་ཤིགས་པའི་ཐིག་ལེ་མི་ཤིགས་པའི་ཐིག་ལེ་ལ་གནས་པ་མདོར་བསྟན་གསུངས་བྱ། ཧོང་ཟེར་མ་ཡོད། རེད་བ། ཨོང་ཟེར་ཕར་འགྲོ། ཨོ་དེ་རེད་བ། ཨོ་དེ་འདྲ་བྱས་ནས་དེ་ཁ་མ་ཡོད་དེ་ནི་ཨ་ཟེར་དུས་མ་ནུས་ཀ་ཐིག་ལེ་ལས་མ་ནས་རླུང་གི་ནང་འཇུག་སོང་། རླུང་དང་ལྡང་བ་དང་རྔུབ་པ་དང་གནས་པ་གསུམ་པོ་དེ་ལ་ཡི་གེ་གསུམ་གྱི་ནང་ཨོཾ་ཨཱཿཧཱུྃ་གསུམ་གྱི་ནང་བ་དེ་ཨོཾ་དང་ཨོཾ་ཨཱཿཧཱུྃ་གསུམ་རང་གདངས་སུ་གྲགས་པ་རེད་མ་གཏོགས་ཁ་གི་འདོན་ཅི་ཡི་གེ་ཀ་ཅི་དང་ཆུ་དང་གི་དང་ལྡན་པ་མ་རེད་བ་ཡ། རྡོ་རྗེ་བཟླས་པ་ཟེར་མཁན་དེ་ཡིད་ཀྱི་དམིགས་པ་བྱས་ནས་རང་ཉིད་དེ་བ་དེ་སྐད་ཀྱི་མདངས་དེ་ལ་ཨོཾ་ཧཱུྃ་གི་མདངས་ཨོཾ་གི་ཨཱཿ་གི་མདངས་ཧཱུྃ་གི་མདངས་དེ་བ་དེ་དམིགས་པ་རེད། དེ་ལ་རྡོ་རྗེ་བཟླས་པ་ཟེར་མཁན་དེ་རེད་ད། སོང་སྟེ་སྣ་སྒོ་ནས་ཐོན་ཡང་ག་ས་རེད་ག་རེ་སོང་ད། དེ་བཞིན་དུ་སྤྱི་བོའི་གཙུག་དཀར་མ་རེད་བ། ཨ་ཡི་མདངས་ཀྱིས་མི་ཤིགས་པའི་ཐིག་ལེ་ལ་རྡོར་བཟླས་ལན་གསུམ་དང་། དེ་བཞིན་དུ་ད་སྤྱི་བོའི་གཙུག་དཀར་གྱི་དབུས་སུ་ཡང་ལན་གསུམ་ད། སྤྱི་བོའི་གཙུག་དཀར་ལ་ཐིམ་ཁ་བྱས་ཙང་ནི་སྤྱི་བོའི་གཙུག་དཀར་ལ་རྡོར་བཟླས་བྱེད། དེ་ནས་དེ་ནི་མི་ཤིགས་པའི་ཐིག་ལེ། རླུང་ཕྱིར་ལྡང་བ་ཧཱུྃ་གི་མདངས་ཀྱིས་སོང་སྟེ་སྣ་སྒོ་ནས་ཐོན། སྣ་སྒོ་ནས་ཕྱི་ནས་སླར་ལོག་དབང་གི་མདངས་ཀྱིས་རྡོ་རྗེ་ནང་དུ་ཞུགས་པ་དེར་ཞུགས་ཏེ་མི་ཤིགས་པའི་ཐིག་ལེ་དང་བཅས་ཐིག་ལེ་ཨ་ཐུང་དང་བཅས་པ་ལ་ཐིམ་པས། ཨ་ཡི་མདངས་ཀྱིས་གནས་པར་བསམ། ཨ་ཡི་སོ་མ་གནས་པར་བསམ། གནས་པར་བསམ་པས། རླུང་སྔགས་དབྱེར་མེད་ཀྱི་རྡོར་བཟླས་རྡོ་རྗེ་བཟླས་པ་ལ་རྩེ་གཅིག་ཏུ་གནས་པར་བྱ་ནས་དེ་རླུང་དབུ་མར་ཞུགས་ནས་ཐིམ་སོང་བྱུང་སྟེ་ད་རྡོ་རྗེ་བཟླས་པ་བྱེད་པ་ལ་བརྟེན་ནས་དེ་རྡོར་བཟླས་བྱེད་པ་ལ་བརྟེན་ནས་དེ་རྡོར་བཟླས་བྱེད་ཡ་དེ་ག་རེ་རེད་ཟེར་ན་དཔེ་བཤད་ན་ང་ཚོ་སྨྱུག་མ་ནང་པ་ག་ཟེར་བ་རེད། སྨྱུག་མ་ཨོ་ཀ་དང་པ་ག་ཟེར་བ་ད་དེ་འདྲ་གད་སྙིགས་བར་གད་སྙིགས་དེ་པ་གསོག་ཡག་གི་ཚོད་དེར་རྡོར་བཟླས་བྱེད་དགོས་རེད། རྩ་དབུ་མ་པ་སྦྱང་ཡག་གི་ཚོད། དེ་རྩ་དབུ་མ་ནང་རླུང་དེ་ནི་རང་མེད་པ་ཚུར་འདུས་འོང་དུས་དེ་ནས་ཡོད་ཚད་ཆགས་ཡོང་བ་རེད་བ། རྡོར་བཟླས་སུ་རྡོ་རྗེ་བཟླས་པ་ཟེར་གི་ཟེར་ཡ་དེ་ཨོཾ་ཨཱཿཧཱུྃ་གི་བཟླས་པ་ལ་བརྟེན་ནས། དེ་ནས་རྩ་ནང་ལོགས་རྩ་དབུ་མ་ཕར་ག་ཟེར་བ་རེད་ད། སྨྱུག་མ་ནང་ལ་གད་སྙིགས་རྒྱག་པ་ནང་ཕར་རྩ་རླུང་སྦྱང་བ་ཕར་བསལ་བ་ནང་བཞིན་རྡོ་རྗེ་བཟླས་པ་བྱེད། དེ་བྱས་པ་ལ་བརྟེན་ནས་རླུང་ཐམས་ཅད་མི་ཤིགས་པའི་ཐིག་ལེ་ལ་ཐིམ་ཡིན་ནས་དེ་ནས་འོད་གསལ་ཆགས་ཡོང་གི་ཡོད་རེད། དེ་ནས་ཐིམ། དེ་ནས་དབུ་མ་ལ་ཞུགས་པའི་རྟགས་ལས་ཁེ་སང་ཡིན་པ་དེ། ལྷ་སྐུ་གི་སྤོམ་ཡོད་ལ་གནས་པའི་རྟགས་ལས་ལྟོ་བ་མི་འགྱེད་པ་དང་། ཐིམ་པའི་རྟགས་ལས་དེ་ནི་སྨིན་བྱེད་ནས། སྨིན་བྱེད་ནས་འོད་ཟེར་བ་དང་ལྟར་འཆར། ད་འོད་ཟེར་འཆར་ནས་དེ་ནི་དེ་ལ་ཆོས་སྐུ་མཉམ་པར་བཞག་དེ་ནི་རགས་པའི་ཆོས་སྐུ་དང་འོད་ཟེར་ཡང་མ་ཐིམ་པ་ཅིག་ཡོད་དེ། ད་འདིར་བ། ཞུགས་ནས་ཐིམ་སོང་ཅིག་ཞུགས་པའི་རྟགས་སུ་འདུག་བ། ཞུགས་པའི་རྟགས་སུ། སྣ་བུག་གི་དངོས་གནས་ནས། མཉམ་རྗེས་ཤེས་མཚུངས་ངེས་ཅན་དུ་བྱུང་། ཞུགས་པའི་རྟགས་དེ་ལ། གནས་པའི་རྟགས་དེ་ལ། སྣ་བུག་གི་རླུང་རྒྱུ་བ་ཕྲ་མོ་འགགས། ཐིམ་པའི་རྟགས་ལ་དེ་ནི་ས་ཆུ་ལ་གནས་པའི། ས་ཆུ་ལ་ཐིམ་པའི་སྨིན་བྱེད་རྟོགས་པའི་རྟགས། ཐིམ་པའི་རྟགས་ལ་ས་ཆུ་ལ་ཐིམ་པའི་སྨིན་བྱེད་རྟོགས་པའི་རྟགས་ད། ཁོང་དངོས་གནས་དྲང་གནས་རྣལ་འབྱོར་པ་ལ་དངོས་གནས་དྲང་གནས་ཐིམ་སོང་ནས་དངོས་སུ་ཆགས་ཡོང་གི་རེད་བ། འོ་ད་རྣལ་འབྱོར་པ་རེད། འོ་ང་རང་ཚོ་ད་ལྟ་ཆགས་སོང་ལ་སོ་ས་གོང་མེད་པ་བྱས་ཏེ། ཆུ་རླུང་ལ་ཐིམ་པའི་རྟགས་ཟླ་བ་ལྟ་བུ། མེ་རླུང་ལ་ཐིམ་པའི་རྟགས་མཁའ་སྣང་མེ་ཆུ་དང་རེད་བ། རླུང་ག་རེ་སྣང་བ་ལ་ཐིམ་པས་རྟགས་མར་མེ་འབར་བ་ལྟ་བུའི་སྣང་བ་བྱུང་ཞིང་། རླུང་སྣང་བ་ལ་ཐིམ་པས་ཟེར་ར་སྣང་བ་ལ་ཐིམ་པར་རང་དུས་སུ་རང་གི་རང་དུས་སུ་དེ་ནི། རྟེན་སྣང་ཡང་དག་པ་ལ་ཟླ་འོད་ཀྱིས་ཁྱབ་པ་ལྟ་བུའི་དེ་ནི་ག་ས་སྟོང་སང་དཀར་ལམ་པའི་སྣང་བ་དཀར་ལམ་པ་དཀར་ལམ་པ་དེ་ཆ་སྣང་བ་དཀར་ལམ་པ་འབྱུང་ཞིང་། དེའི་དུས་སུ་ཡུལ་ངོར་དེ་ནི་སྐུ་རྡོ་རྗེ་ཐོབ་པའི་ང་རྒྱལ་བཞག་སྣང་བ་དཀར་ལམ་པ་ཆགས་འོང་དེ་ཡུལ་ངོར་དེ་ནི་ཡ་སྐུ་རྡོ་རྗེ་ཐོབ་པའི་སྐུ་རྡོ་རྗེ་ཡིན་བསམ་ལ་སྐུ་རྡོ་རྗེ་ལ་མཉམ་པར་བཞག་ཐོབ་པའི། སྣང་བ་དེ་ནི་ཁྱད་པར་ལ་ཐིམ་པས། དེ་ནི་ཁྱད་པར་རང་དུས་སུ། རང་དུས་སུ་ག་རེ་རེད་ཟེར་ན་འདི་དང་དང་བལྟས་བལྟས་དགོངས་དགོས་ནི་ཤེས་དུས་དངོས་གནས་ང་ཚང་བ་རེད། དེ་ལས་དུས་སང་གཏོང་གཏོང་ནི་ཡག་པོ་ཡོད་རེད་བ། ང་དེ་རེད། རང་དུས་སུ་རྟེན་སྣང་ཡང་དག་པ་ལ་ཉི་འོད་ཀྱིས་ཁྱབ་པ་ལྟ་བུའི་རྟགས། ལྟ་བུའི་སྟོང་སང་དམར་ལམ་པའི་སྣང་བ་འབྱུང་ཞིང་། དེའི་དུས་སུ་ཡིད་ངོར་ཟེར་ད་ཡིད་ཀྱི་ངོར་གསུང་རྡོ་རྗེ་འགྲུབ་པའི་གསུང་རྡོ་རྗེ་འགྲུབ་པའི་ང་རྒྱལ་བཞག་ད་གསུང་རྡོ་རྗེ་ཐོབ་སོང་ཙང་ང་རྒྱལ་དེ་བཞག་སྣང་བ་དམར་ལམ་གྱི་དུས་སུ་བ་དེ་དགོངས་ནས། ཁྱད་པར་དེ་ནི་ཉ་ཐོག་ལ་ཐིམ་པར་ཉ་ཐོག་རང་དུས་སུ་རྟེན་སྣང་གཡའ་དག་དང་རེད་པས། ལོངས་སྤྱོད་ཀྱི་ག་རེ་སྣང་ཐུབ་ཐོབ་པའི་ནག་ལམ་པ་སྣང་བ་འབྱུང་ཞིང་། པས་འབྱུང་ཞིང་། དེའི་དུས་སུ་ཡིད་ངོར་ཐུགས་རྡོ་རྗེ་འགྲུབ་པའི་ནུས་པ་བཞག་རེད་བ། དེ་ཐུགས་རྡོ་རྗེ་འགྲུབ་པའི་ནུས་པ་བཞག་ཉ་ཐོག་འོད་གསལ་ལ་ཐིམ་པའི་ཚེ་དེར་བ་འོད་གསལ་རང་དུས་སུ་དེ་ནི་སྟོང་སང་རེད་བ་རེད་པས། སྟོང་སང་ག་ས་དཀར་ལ། དེ་ཚོ་གང་ཡང་མེད་པ་ད་སྣང་བ་གང་ལ་དཀར་པོ་ཡང་མེད་པོ་དམར་པོ་མེད། དེ་ཚོ་ཐམས་ཅད་རྐྱེན་གསུམ་དང་བྲལ་ཡོད། ཐོ་རངས་ཀྱི་ནམ་མཁའ་རང་མདོག་རྟོགས་པ་རྟོགས་པའི་སྣང་བ་བྱུང་ཞིང་ད་ག་ཚོད་ཟླ་བ་ཉི་མ་དང་སྣང་གསུམ་གང་གི་རྐྱེན་གསུམ་དེ་ཚོ་རེད། རྐྱེན་གསུམ་མེད་པས་དེ་ནི་ཐོ་རངས་རྟེན་སྣང་གཡའ་དག་པའི་དུས་སུ་དེ་ནི་ཐོ་རངས་ནམ་མཁའ་རང་མདོག་རྟོགས་པ་པའི་སྟོང་སང་སྣང་སིལ་སིལ་གྱི་བྱ་རྒྱུ་ཡོད་ཡིན་པས་བ་དེ་ང་དེ་མེད་ག་དེ་བ་ཆགས་ང་དུས་དེ་ནི་ཆོས་སྐུ་ཐོབ་པའི་མེད་ག་བྱ། དངོས་གནས་ད་ནི་དེ་མོས་པ་བྱ་དགོས་པ་རེད། སྟོང་ཉིད་རྟོགས་ཡོང་གི་ར། དངོས་གནས་བྱས་ན་རྣལ་འབྱོར་པ་ཡིན་ན་ད་ང་རང་ཚོ་ཡིན་ནི་ད་དེ་འདྲ་ཆགས་སོང་ད་མོས་པ་བྱས་སྟོང་ཉིད་རྟོགས་སོང་སྟོང་ཉིད་དངོས་སུ་རྟོགས་སོང་ཟེར་བྱས་ང་ཡང་རྟོགས་པའི་སྣང་བ་བྱུང་ཞིང་ཟེར། གཉིས་སྣང་གི་རྟོག་པ་ཐམས་ཅད་ལོག་པ་རེད། ད་གཉིས་སྣང་གི་རྟོག་པ་ཐམས་མ་ལུས་པར་ནུབ་པའི་འོད་གསལ་ལ་མཉམ་པར་བཞག་པར་བཞག་བཞིན་པའི་བཞག་བཞིན་པ་ནས་སྙིང་ཁོལ་ཟེར་རེད་ག་རེ། སྙིང་ཁོལ་ག་རེ་རེད། སྙིང་ཁོལ་མིག་རྟེན་གྱི་རེད་བ། ནང་ལྟར་ལ་དེ་སེམས་རྩེ་གཅིག་ཏུ་མ་བཟུང་། ཆོས་སྐུ་ལ་མཉམ་པར་བཞག་བཞག་པའི་སྒོ་ནས་ནི་སྙིང་ཁོལ་ནི་ནང་ལྟར་གྱི་ཡོད་རེད་བ། དེ་ལས་རྩ་ནང་ཐམས་ཅད་ནས་བྱང་སེམས་སྐྱེ་མཐའ་ལྟ་བུ་བབས་བ་དེ། སྟོང་པ་ཉིད་གཅིག་སོང་སྟོང་པ་ཉིད་མཉམ་པར་བཞག་དེ་ནས་དེ་ནང་ལྟར་རྩེ་གཅིག་ལ་བརྟེན་ནས་དེ་ནི་དམིགས་པ་བྱེད་པ་ལ་བརྟེན་ནས་དེ་ནི་རྩ་ནང་ཐམས་ཅད་དུ་བྱང་སེམས་བབས་ནས་བྱང་སེམས་སྐྱེ་མཐའ་ལྟ་བུའི་སྟོང་པའི་བབས་པས་སྤྱི་བོ་ནས་མགྲིན་པའི་བ་སྤྱི་བོ་ནས་མགྲིན་པ་བར་སླེབས་པ་ན་དགའ་བ་བ་དེ་དགའ་བཞི་འདྲེན། ད་ལྟ་སྟོང་པ་ཉིད་རྟོགས་སོང་ང་། འོད་གསལ་མངོན་དུ་བྱས་སྟོང་པ་ཉིད་རྟོགས། སྟོང་པ་ཉིད་དེའི་སྒོ་ནས་དེ་ནི་སྤྱི་བོ་ནས་མགྲིན་པ་ནས་བྱང་སེམས་བྱས་ནས་བདེ་བ་སྐྱེས། དེ་བདེ་སྟོང་དབྱེར་མེད་ཡེ་ཤེས་སྐྱེས་ཡ་རེད། སྤྱི་བོ་ནས་མགྲིན་པ་སླེབས་པ་ན་དེ་ནི་ག་ས་དགའ་བ། མགྲིན་པ་ནས་སྙིང་གར་སླེབས་པ་ན་མཆོག་དགའ། སྙིང་ག་ནས་ལྟེ་བར་སླེབས་པ་ན་ཕྱེད་དགའ། ལྟེ་བ་ནས་ནཱ་བི་རྩར་སླེབས་པ་ན་ལྷན་སྐྱེས་ཀྱི་དགའ་བ་ཉམས་སུ་མྱོང་སྟེ། འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་མེད་སྙམ་དུ་བདེ་བས་སྟོང་པ་ཉིད་པའི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ལ་ང་རྒྱལ་བཟུང་སྟེ་ཟེར། ད་ཆོས་སྐུ་ལ་ང་རྒྱལ་བཟུང་ཡ་ཚུལ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ལ་ད་རྟགས་ནི་ཆོས་སྐུ་འོད་གསལ་དུ་ཤར་སོང་། འོད་གསལ་ཤར་སོང་ཙང་། དེ་ནས་མར་དེ་ནས་བྱང་སེམས་མར་བབས་ནས། རྩ་དབུ་མ་ན་རླུང་ཐམས་ཅད་མར་བསྡུས་བྱང་སེམས་རང་མར་བབས་ཡོང་གི་ཡོད་རེད། དེ་བབས་པའི་ཚེ་ན་དེ་ནས་ལྟེ་བ་རྩེ་ཙང་། དེ་ནས་ནཱ་བི་རྩར་སླེབས་པ་ན་ད་ནཱ་བི་རྩར་སླེབས་པ་དེ་བྱས། ལྟེ་བ་ནས་ལུགས་ལྡོག་དང་ད་ནཱ་བི་རྩེ་ནས་ཡར་ལྡོག་ནས་ད་ལུགས་ལྡོག་བྱང་སེམས་ལུགས་ལྡོག་ཡར་འདྲེན། མར་སྤྱི་བོ་ནས་མར་ནཱ་བི་རྩེར་སླེབས་ཚར་སོང་ང་། ད་ནཱ་བི་རྩེ་ནས་ལྟེ་བ་ནས་ཡར་ལྡོག་ལུགས་ལྡོག་གི་ལུགས་ལྡོག་གི་དགའ་བ། ལྟེ་བ་ནས་སྙིང་གར་སླེབས་པ་ན་མཆོག་དགའ། སྙིང་ག་ནས་མགྲིན་པར་སླེབས་པ་ན་ཁྱད་པར་གྱི་དགའ་བ། མགྲིན་པ་ནས་དེའི་སྤྱི་བོར་སླེབས་པ་ན་ལྷན་སྐྱེས་ཀྱི་དགའ་བ་སྟེ། ལུགས་ལྡོག་གི་དགའ་བ་བཞི་དྲངས་པས། སྔ་མ་ལས་ཀྱང་ཁྱད་པར་དུ་ཆེ་བའི་དགའ་བཞི་དང་སྟོང་བཞི་དབྱེར་མི་ཕྱེད་པའི་བདེ་སྟོང་གི་ཉམས་མྱོང་རྒྱུད་ལ་སྐྱེས་པར་བསམ་ཟེར་བ་ད་དེ་རེད། ད་དགའ་བཞི་དང་སྟོང་བཞི་སྦྲགས་ནས་སྐྱེ་ཐུབ་མཁན་དེ་མ་གཞི་རྣལ་འབྱོར་པ་ལ་དེ་འདྲ་ཡོད་རེད། སྟོང་པ་བཞི་ཡོད་རེད། བ་ཡ་སྟོང་པ་སྟོང་བཞི་སྣང་མཆེད་ཐོབ་གསུམ་བྱས། དེ་སྒང་ལ་དེ་ནས་འོད་གསལ་དུ་བཞི་ཡོད་རེད་བ། བ་ཡ་དགའ་བ་བཞི་དེ་སྟོང་པ་བཞི་ལ་སྦྱར་ནས་སྒོམ་ཡག་ཅིག་ཡོད་རེད། ད་དེ་བང་ཆེན་ངོས་ནས་དེ་ནས་འདི་རེད་བ། འདི་ཁ་ཏ་རེ་ཡ་མ་གཞི་དུར་ཁྲོད་དེ་གི་མོ་ཡ་ད་དུར་ཁྲོད་དེ་ཚོ་ཡོད་ཟེར། དེ་ག་རེ་ཟེར་ང་ཚོ་མས་བརྟན་གྱི་དགའ་བཞི་ལས་འདྲེན་པ་དགའ་བ་ལྷན་སྐྱེས། ལྟེ་བ་ཁོ་ཚོ་ལྷན་སྐྱེས་ཀྱི་དགའ་བ་ཡོད་རེད་དེ། འདྲེན་པ་ལྷན་པ་དགའ་བ་ཁྱད་དགའ་མཆོག་དགའ་དེ་ལ་ལྷན་སྐྱེས་ཀྱི་དགའ་བ་ཡོད་མ་རེད། དང་པོ་མ་རེད། དེ་ནས་ལྟེ་བ་གནས་སུ་སླེབས་དུས་ནད་པ་དེ་ལ་ལྷན་སྐྱེས་ཀྱི་དགའ་བ་ཡོད་རེད་བ། དེ་མར་བབས་ཡོད་དེ་ལ་དེ་ནི་ལྷན་སྐྱེས་ཀྱི་དགའ་བ་ལ་གཅིག་མ་གཏོགས་ཡོད་མ་རེད། ཐ་མ་དེ། དེ་མ་གཏོགས་ཡོད་མ་རེད། ད་ཡོད། ག་ས་ཡོད་ད་བྱང་ས་ཡར་བབས་ཡ་ཅིག་ཡོད་རེད་བ། ཡར་བབས་ཡ་དགའ་བ་ཅིག་ག་ལྷན་སྐྱེས་ཀྱི་དགའ་བ་ཡིན་པས་ཁྱབ་ཟེར་བ་རེད། ལྷན་སྐྱེས་ཀྱི་དགའ་བ་ཡིན་པས་ཁྱབ། ཨ་ཡ། ས་ཡ་ལོག་ལྟུང་འདིར་ལྷན་སྐྱེས་ཀྱི་དགའ་བ་དེ་ལ་དེ་ཡར་བབས། ད་ཡང་དེ་ནས་འདི་ཟེར་གི་ཡོད་རེད་ད། སྤྱིར་བཏང་དེ་ཡང་མས་བརྟན་གྱི་དགའ་བཞི་ལས་དེ་ནས་ལྷན་སྐྱེས་ཀྱི་དགའ་བ་དང་པོ་གཉིས་པ་ལས་དེ་ནས་ག་ས་ལྷན་སྐྱེས་བདེ་བ་མེད་ཟེར་གི་ཡོད་རེད་བ། ལྷན་སྐྱེས་མ་ཡིན་པས་ཁྱབ་ཟེར་གི་ཡོད་རེད། དེ་ནས་ག་ས་ལོག་ལྟུང་གི་དགའ་བ་ལ་ལྷན་སྐྱེས་ཡིན་པས་ཁྱབ། གང་ག་ལྷན་སྐྱེས་ཡིན་པས་ཁྱབ། ཡིན་ནའང་དེ་ག་ས་ཤིན་ཏུ་དབང་པོ་རྣོ་བ་དེ་ཚོ་ལ་ཡང་དང་པོ་ཐོག་མར་དེ་ནི་ལྷན་སྐྱེས་ཀྱི་དགའ་བ་ཡོད་མཁན་སྐྱེ་བ་བཞག་དེ་ཐོ་ཆོས་ཤིག་ཡོད་རེད་ད་དེ། དེ་ད་ཉམས་མྱོང་གི་ཚུལ་ནས་མ་གཏོགས་བཤད་ནས་མ་གཏོགས་ཅིག་བཤད་མི་ཐུབ་གི། དེ་འདྲ་ཞིག་ཡོད་རེད། ད་དགའ་བཞི་དང་སྟོང་བཞི་སྦྲགས་ནས་སྐྱེ་ཚུལ་དེ་སློབ་དཔོན་ཟླ་བ་གྲགས་པ་དང་ཚོས་གང་ག་གསལ་པོ་བཤད་ཡོད་མ་རེད། གསལ་པོ་བཤད་མེད་ཙང་བླ་མ་མཆོད་པ་དགའ་བཞི་སྟོང་བཞི་སྦྲགས་ནས་སྐྱེ་ཡ་དེ་ཁ་ཤས་སྐྱེ་གི་ཡོད། ཁ་ཤས་ངེས་པ་མེད་ཟེར་ཡ་རྣམས་ཁ་ཤས་སྐྱེ་མི་ཐུབ་ཟེར་མུ་ཏག་ཏག་ཟེར་མུ་བཏང་ཡོད་རེད། ད་དེ་ཚོ་ཤེས་པར་འདོད་ན། དེ་ནི་རིག་ངོ་གསལ་སྒྲོན་དང་ག་སོགས་ད་དེ་དང་དེ་ནི་ཨ་མདོ་བླ་མ་ཚོ་མཛད་ཡ་དེ་ནི་ག་སོགས་འདི་རྒྱུད་སྨད་ཀྱི་བདེ་མཆོག་གི་བསྐྱེད་རིམ་དང་། རྫོགས་རིམ་བ་རྫོགས་རིམ་དང་བ་དེ་ཚོ་ལས་ར་ཏག་ཏག་ནས་དེ་ནི་ཉན་དགོས་ཡ། ཤིན་ཏུ་དེ་ནི་འདི་གསུངས་ཡ། ཤིན་ཏུ་དེ་ནི་གསང་བ་པས། ག་སོགས་ད་རང་མྱོང་རང་གི་ཉམས་མྱོང་གི་དེ་ནས་ཤེས་དགོས་ཀྱི་ཅིག་རེད་མ་གཏོགས་རིག་པ་བཏང་ལྟ་ས་བཏང་ཡ་ཤེས་དགོས་ཀྱི་ཅིག་ཤེས་ཐུབ་ཡ་ཅིག་མ་རེད། རྗེ་རིན་པོ་ཆེ་དེ་གསུངས་ཡ་རེད། ད་རང་གི་ཉམས་མྱོང་གི་དེ་ནས་ཤེས་དགོས་རེད། དེ་གྲུབ་ཆེན་སོ་སོ་གི་རིག་པ་བལྟས་བལྟས་བལྟས་ཤེས་ཡ་དེ་སོ་སོ་ཉམས་མྱོང་ལས་བྱུང་ཡ་ཚུལ་དུ་བཤད་པ་རེད། དངོས་གནས་དྲང་གནས་དངོས་པོའི་གནས་ཚུལ་ལ་ག་འདྲ་ཡིན་ནོ། དེ་ནི་དགའ་བཞི་སྟོང་བཞི་སྦྲགས་སྦྲགས་ཏེ་སྒོམ་དགོས་ཡ། ད་ང་རང་ཚོ་སྒོམ་བ་ཡ། ད་དངོས་གནས་ཅི་ཡོད་ནི་ཧ་གོ་མ་རེད་ད། དགའ་བཞི་སྟོང་བཞི་སྦྲགས་ནས་སྒོམ་བྱེད་ཨ་དེ། ད་དེ་ལས་ག་རེ་སོང་། བདག་བྱིན་གྱིས་རློབ་པའི་རིམ་པ་ཟེར་བ་རེད། རིམ་པ་ལྔ་ཡོད་རེད་བ། བདག་བྱིན་གྱིས་རློབ་པའི་རིམ་པ་ཟེར་ཡ་དེ་ག་རེ་སོང་། ག་སོགས་རེད་ད། ལོངས་སྐུ་སྒྲུབ་བཞི་འདྲ་མོ་དེ་དེ་ལས་དེ་ཤེས་དགོས། བདག་བྱིན་གྱིས་རློབ་པའི་རིམ་པ། ལོངས་སྐུ་བཞི་པོ་ཟེར་ཡོད་ག་ནས་ཨ་དེ་རེད། ད་གནས་པ་སྣ་ཚོགས་རྡོ་རྗེའི་རིམ་པ་ཟེར་གི་རེད། ད་མི་ལྟ་སྟངས་ཁག་ཁག་རེད། ང་རང་ཚོ་ཟེར་ནས་སངས་རྒྱས་ལ་ཤིན་བདག་བྱིན་སེམས་ཡིན་ངག་ཡིན་ཟེར་ཡོད་རེད་བ། ད་དེ་མ་ཟེར་སྣ་ཚོགས་རྡོ་རྗེ་ཟེར་བ་གཉིས་པ་དེ་རེད། བདག་བྱིན་གྱི་རིམ་པ་སྣ་ཚོགས་རྡོ་རྗེའི་རིམ་པ། རིམ་པ་ལྔ་དང་དང་དུས་སྣ་ཚོགས་རྡོ་རྗེའི་རིམ་པ་ཟེར་གི་རེད། ག་རེ་ཟེར་ན་ད་བདག་བྱིན་གྱིས་རློབ་པའི་སྒོ་ནས་ད་གནས་པ་སྣ་ཚོགས་རྡོ་རྗེའི་རིམ་པ་ལ་ས་བོན་དང་བཅས་པ་དང་ས་བོན་མེད་པ་གཉིས་བྱས། ད་དེ་ལ་ཡང་ས་བོན་ཡོད་དང་མེད་པ་གཉིས་བྱས། ད་རླུང་རོ་དགུ་ཕྲུགས་བསལ་བ་དེ་ཚོ་བྱེད་པ་བྱེད་རེད་བ། ད་སྔ་མོ་དེ་ཐེངས་གཅིག་ལ་བང་ཆེ་དགོས་པའི་ཁྱབ་པ་ཡོད་མ་རེད། དང་པོ་ཡོད་ཀྱི་བདག་བྱིན་རློབ་མཁན་དེ་ནི་ས་བོན་མེད་པ་ཙམ་བྱས་པ་དགོངས། ཡང་ན་ཡང་རྗེས་མ་དེ་ནི་ས་བོན་དང་བཅས་མེད་པར་དགོངས། འོ་དེ་བྱས་དེ་དེ་ནི་མ་བང་ཐེངས་རེ་རེ་དགོངས་ན་འགྲིག་རེད། བང་ཆེ་ཤ་དགོངས་བྱས་ན་དེ་བང་ཆེ་ན་དགོངས་ན་འགྲིག་རེད་བ། འོ་དེ་རླུང་རོ་དགུ་ཕྲུགས་བསལ་བ་དེ་ཚོ་བྱེད་པ་བྱེད། ལུས་གནད་ཕྱི་ཆོས་བདེ་ལྡན་དུ་ལྟ་བ་སོགས་གོང་ལྟར་ཤེས་བྱ་ཞིང་། བསྐྱེད་རིམ་ཕྲ་རགས་འདས་པ་དང་བཅས་པ་རྫོགས་པའི་མཐར་ནན་དུ་བྱས་ཏེ་ཟེར། རང་ཧེ་རུ་ཀ་ཡ་ད་སྒོམ་ཡ་དེ་ནན་དུ་བྱས་ཚར་ནས་སྒོམ་དགོས་ཡ་རེད། རང་ཧེ་རུ་ཀ་ཡ་ཕྱག་གཉིས་ཡབ་ཡུམ། རྡོ་རྗེ་ཕག་མོར་གྲི་གུ་དང་ཐོད་པ་འཛིན་པ་ལ་འཁྱུད་ཅིང་བྱམས་པ་གཉིས་ཀྱིས་ཡབ་ཀྱི་བརླ་ཡི་སྟེང་ལེགས་པར་འཁྱུད་པའི་ཚུལ་དུ་བཞུགས་པར་བསྒོམས་ལ་ཟེར། ད་རྩ་གསུམ་འཁོར་ལོ་བཞི་ལྡན་དང་བཅས་པ་གསལ་དུ་རེད་བ། དྲུག་དང་བཅས་པ་གསལ་དུ་འཁོར་ལོ་དྲུག་རེད་བ། ད་བཞི་ལྡན་མ་རེད། དྲུག་དང་བཅས་པ། དེ་ནི་གསལ་བཏབ་ནས་དེ་ནི་ཨོ་མོན་མ་ཎི་ནག་པོའི་རྩི་དང་ཟེར། ཨོ་མོན་གྱི་མ་ཎི་རེད། མ་ཎི་དེ་ནག་པོའི་རྩི་ལས་གནས་ཡོད་ཟེར་ཡིན་པ། ནག་པོའི་རྩི་དང་ཁ་ཆེ་ལས་ཁ་ཆེ་པ་ཁ་ཆེ་རྒྱ་ལྕང་ལས་སོགས་ནས་པ་ཏག་ཏག་ཕན་ཐོགས་ཡང་ཅུང་ཟད་རིལ་བ་ཟེར། ད་ཁ་ཆེ་ལས་ཨོ་ནག་པོའི་རྩ་ལས་པའི་ཅུང་ཟད་ཕར་རིལ་བ་ཅིག་གི་སྒོམ། ཨོ་མ་རིལ་བ་ཙམ་དུ་བསྒོམས་པས། གསང་གནས་ཀྱི་ཕྱི་དབྱིབས་རྡོ་རྗེ་ཅན། ཕྱི་དབྱིབས་རྟགས་ཀྱི་རྡོ་རྗེ་ཡིན་པ་ལ། གསང་གནས་དེ་ནི་ཕྱི་ཡི་དབྱིབས་དེ་རྟགས་ཀྱི་རྡོ་རྗེ་དག་རང་ཡིན་པ་ལ། ནང་དབྱིབས་དེ་རྡོ་རྗེ། རྡོ་རྗེ་སྔོན་པོ་གཅིག་གོ། ནང་ལ་དབྱིབས་དེ་རྡོ་རྗེ་སྔོན་པོ། རྡོ་རྗེ་སྔོན་པོ་གཅིག་གོ། རྡོ་རྗེ་སྔོན་པོ་རྩེ་སྔོན་པ། ཨ་ཡ། དབྱིབས་ར་དྷཱུ་ཏི་ཡི་གྲུ་ཟུར་འགྲེང་བུའི་ཚད་པ། དབྱིབས་ར་དང་དེ་ནི་རྩ་དབུ་མ། གྲུ་ཟུར་བྱས། ད་ཡོངས་ཀྱི་གསང་གནས་ཕྱི་དབྱིབས་དེ་ནི་བྷ་ག་ཡིན་པ་ལ། ནང་གི་དབྱིབས་དེ་ཆུ་སྐྱེས་པདྨ་འདབ་མ་གསུམ་པ། ཟེ་འབྲུ་དང་བཅས་པའི། ཟེ་འབྲུ་ཡོད། ཟེ་འབྲུ་བུ་གར། དེ་ནི་སྒོ་ར་བའི་འཁྱུད་པ་ཆང་གི་སྦང་མ་བཀག་པ་ནང་བཞིན་དེ་འཁྱུད་པ། རང་གི་དྷཱུ་ཏི་ཡི་མ་ཎི། མ་ཎི་དང་། ཡོངས་ཀྱི་དྷཱུ་ནི་མ་ཎི་གཉིས་ཀ། གཉིས་ཀ་ས། ག་ས། གཉིས། མ་ཎི་གཉིས་ཀ། གཉིས་ཀ་ཀ་གཉིས་འདུག་མ་རེད། མ་ཎི་དེ་ཡབ་ཀྱི་རྟགས་ཀྱི་རྡོ་རྗེ་རྩེའི་མ་ཎི་དང་ཡུམ་གྱི་རྟགས་ཀྱི་རྡོ་རྗེ་རྩེའི་མ་ཎི་རྩེ་སྤྲད་ཟེར། རྩ་རྡོ་རྗེ་ལྕེ་སྤྱང་ཟེར་མཁན་དེ་ཡིན་པ་རེད། ད་དངོས་གནས་བྱས་ན། རྩེ་སྤྲད་པས་རང་གི་དྷཱུ་ཏི་ཡི་ནང་གི་རྩེ་དམར་རྡོ་རྗེ་རེད་བ། རྨ་བྱ་རྩེ་གཅིག་པའི་གྱེན་དུ་འཁྲིལ་བས། ད་རྡོ་རྗེ་རྩེ་གཅིག་པ་གྱེན་དུ་འཁྲིལ་བའི་རྩེ་མོ་འམ། ལྟེ་བའི་བར་དུ་ཧཱུྃ་ཡིག་རྨ་བྱའམ། དཀར་ལ་དམར་བའི་མདངས་ཅན་གྱིས་བསྒོམས་ཏེ་ཟེར། སྙིང་གའི་མི་ཤིགས་པའི་ཐིག་ལེ་ཕྲ་ཉེར་དེ་ནི་འགྲོ་བ་ལས་རེད་བ། དྷཱུ་ཏི་མ་ཎི་རྡོ་རྗེ་ཡི་རྩེ་མོའམ་ལྟེ་བའི་ནང་གི་ཧཱུྃ་ཡིག་དེ་ལ་བརྟེན་ཟེར། ད་འདི་རེད་སོང་ད། རྩ་དབུ་མ་ན་རང་གི་རྡོ་རྗེ་རྣམས་དེ་ལྟར་བྱུང་ནས་རྩ་དབུ་མ་ཧྲིལ་ཧྲིལ་མ་འདི་ནས་དེ་ལྟེ་བའི་ནང་གི་ཧཱུྃ་ཡིག་དེ་ལ་ཐིམ།